Welcome back to Tay Tay Channel. ང་ཚེ་ཕུན་ཚོགས་ཡིན། ང་དེ་དེ་རིང་འདི་སླེབས་ཡོད། སྤྱི་ཁང་ལ་འདི་དེ་ཡོང་དགོས་རྒྱུ་མཚན་ནི་ཨ་ནི་དེ་རིང་ང་ཚོ་ཝི་སི་ཀོན་སིན་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་ཁང་ནས་ཨ་ནི་མི་མང་དང་བླངས་གནང་མཁན་ཚོ་དེ་ཅིག་ཞལ་ལག་བཏང་ཡ་ཡིན། ཐུགས་རྗེ་ལེགས་འབུལ་གྱི། གང་ཡིན་ཟེར་ན་ད་མིཌ་ཝེསྟ་དགོས་དོན་འདི་ཚགས་ཚུད་པོ་ཡག་པོ་བྱུང་སོང་ལབ་འདུག་ཨ་ནི་ཡིན་གཅིག་མིན་གཅིག་ཡོང་རོགས་བྱེད་ཟེར། ཨ་ནི་ང་ཚོ་སླེབས་ཡོད། ཨ་ནི་ཞལ་ལག་འདི་ཁོང་ཚོ་མི་མང་ནང་མི་གསུམ་གྱི་ཞལ་ལག་སྦྱིན་བདག་བྱས་ཤག་ཨ་ནི་བྱས་ཙང་ཨ་ནི་ཚོགས་གཙོ་གིས་ཡིན་གཅིག་མིན་གཅིག་ཡོང་དགོས་རེད་ལབ་འདུག་ཨ་ནི་བྱས་ཙང་ང་དེ་ཡོང་བ་ཡིན། ཨ་ནི་ངས་སྟོན་གི་སྟོན་གི་ཆོས་གོ་ཧ་ད་ལྟ་དུས་མི་དང་མོ་ཊ་ལྟ་དུས་མི་ག་རོ་སླེབས་ཤག་པར་ཀིང་ག་ཁང་ག་པར་ཀིང་ག་རོ་ཁང་ཞེས་རོ་ས་ངས་འདི་ཡང་སྟོན། ཡ་ཡ་ཡ། ད་སྤྱི་ཁང་སླེབས་ཡོད། དེ་རིང་རེས་གཟའ་སྤེན་པ་ཆུ་ཚོད་6་པའི་ཐོག་ལ། ཁ་བ་ཅན་རྣམས་སྐྱོ་ཅིག་སྲོང་བཙན་སྒམ་པོ་ཕེབས་སོང་། ཨོ་ཐུགས་རྗེ་ཡི་སྨོན་ལམ་དབང་གིས། བོད་ཡུལ་ལ་མུན་པའི་གླིང་དུ། སངས་རྒྱས་ཀྱི་བསྟན་པ་རྒྱས་ཕྱིར། ཁྲི་སྲོང་ལྡེའུ་བཙན་ཕེབས་སོང་། ཨོ་དེ་བཞིན་ལོ་མང་རིང་ནས། འཇམ་མགོན་ཡབ་སྲས་ཡབ་རྒྱལ། རྒྱལ་བ་ལ་སྐུ་ཕྲེང་དང་པོ། དགེ་འདུན་གྲུབ་པ་ཕེབས་སོང་། རྒྱལ་བ་ལ་སྐུ་ཕྲེང་དང་པོ། དགེ་འདུན་གྲུབ་པ་ཕེབས་སོང་། འཇིག་རྟེན་ལ། སྤྲུལ་པའི་གྲོང་ཁྱེར་བསམ་སོང་། ཞིང་བཀོད་ཞིང་བཀོད་ཟེར་བ། གནས་ལུགས་ཉིད་ལ་གོ་བའི་སེམས་ཀྱི། དེ་ནོག་འོ་ནི་ཏང་གི་འོ་འདི་བྲི་རོགས་བྱ་ལོ། ཨ་ནི་སོ་སོ་གི་རྣམ་རོགས་ཤིག་རེད་ར། སི་རུ་རེ་ཡིན་པ་ཅིག་གོ་ར་ཡང་ང་ཚོ་ཤི་གུ་དེ་གར་ཟིན་ན་རྩིག་པ་དགའ་བོ་ལ་དཀའ་ལས་ཡོད་ད། རྩིག་པ་དགའ་སེ་རི་བི་གི་དཔེ་མི་སྲིད་སྙིང་རྗེ་པོ་ཟེར་ར། ད་ཡིན་དེ་ག་རེ་ལབ་ན་ད་གཞན་པ་ད་ཚོགས་པའི་འགན་སྤྲད་ཐུབ་མི་འདུག་ར། ཡིན་ནའི་ད་སོ་སོ་ད་བརྩེ་བ་འགྲོ་ཡིན་ད་ཚོགས་པའི་སོན་བརྩེ་བ་འགྲོ་བ་དང་ཡང་མཚམས་མཚམས་དྲན་གྱི་རོགས་ཡ། དེ་ཨོ་ང་ཚོ་གུས་བརྟེན་བྱེད་རེད་ལ་ཕ་མ་ཡིན་ནའི་རེད་སྤོ་བོ་ཡིན་ནའི་རེད། མཚམས་མཚམས་གཏོང་དུས་མཚམས་མཚམས་པར་རྙིང་པ་གཏོང་དུས་སྐྱིད་པོ་རུ་ཞིག་སྟེ། འོ་དེའི་ཆེད་དུ་ཡིན་ད་གལ་སྲིད་ང་ཚོ་གཞན་པ་དེ་ད་འགྲོ་སོང་བཏང་ནས་ཁ་ཆེ་འགྲོ་བསམ་གོ་རག་ཅིག་ནས། ངས་མཚམས་མཚམས་ཡང་སོ་སོ་ལག་པ་འཆང་ཡ་ཡོད་རྒྱུ་རོ་མི་འདི། མིང་སོ་སོ་མིང་མཐོང་ཡ་ཡོད་རྒྱུ་རོ་ཡིན་ན། ཨ་ནི་ད་ཆེ་མཐོང་རང་ཡིན་ད་ཁྱེད་རང་ཚོ་གི་དཔེ་མི་སྲིད་ཡག་པོ་གནང་སོང་ར། སོ་སོའི་གི་དཔེ་དེ་ཅོག་ཙེ་མ་གཏོགས་མ་ཅོག་ན་མ་གཏོགས་ཚང་མ་བྱེད་སྲིད་ད། ང་ད་དྲང་མོ་ལས་ཀ་མང་པོ་བྱེད་བྱུང་ད་ཚོགས་པའི་གི་རེད་བ། ལོ་ཡུན་རིང་པོ་རོ་ཞིག་དེ་དེ་རིང་དཔེ་སྐྱིད་པོ་རོ་བྱུང་སྲིད་ད། ད་ག་ཞིག་སྐྱིད་པོ་བྱུང་ཟེར་ན་ང་རང་ད་ཞེ་དྲག་བྱེད་པོ་ཐུབ་མ་སྲིད། དངོས་གནས་འོ་ར། དངོས་གནས་གློག་བརྙན་བྱེད་རོགས་ཀྱི་དེ་འདྲས། དངོས་གནས་གློག་བརྙན། ད་ནི་ཁྱེད་རང་ཚོ་གི་ཁྱི་རོ། རྦ་རླབས་འགྲོ་རེད་ད་རྒྱ་མཚོ་རྦ་རླབས་འགྲོ་དངོས་གནས་སོ་སོ་ཡི་ད་ཀླད་པ་འགྲོ་བེད་སྤྱོད་བྱེད་ཡ་རེད་ཤག་གཅིག་གཅིག་ལ་བྱེད་རོགས་བྱེད་ད་གཉིས་གཉིས་ལ་བྱེད་རོགས་བྱེད་ད་གསུམ་ཨ་ནི་གཅིག་བྱས་ན་ཁྱེད་རང་ཚོ་ཁ་ཤས་ཀྱིས་ང་དེ་ཕར་བསྡད་བསྡད་རྒྱུ་འགྲོ་ད་དེའི་ཐོག་སྐོར་ར་རྒྱག་བསྡད་རྒྱུ་འགྲོ་མཐོང་ཡོང་གི་རོ། དེ་ནས་དེ་དཔེ་མི་སྲིད་བཀའ་དྲིན་ཆེན་པོ་ཆགས་སོང་ར། ག་ལ་ན་སུ་ཏེས་བ་སྐོར་ར་རྒྱག་ཅག་ཅག་ཅག་རོགས་བྱེད་དུས་ཨ་ནི་མི་གཅིག་ལ་ཡང་ཨའི་ཌི་ཡ་གསར་བ་གཅིག་བྱས་ཡ་གསར་བ་གསར་བ་གསར་བ་ལེན། ཨ་ནི་དཔེ་མི་སྲིད་ཀྱི་ག་སོ་རེད་ད། ལས་ཀ་དེ་ལས་སླ་བོ། རྒྱ་མཚོ་གི་རྦ་རླབས་ནང་བཞིན་ཏེ། རྦ་རླབས་དེ་རྒྱག་པ་དེ་ད་གྲུ་དེ་རང་བཞིན་གྱིས་འཁྱེར་འགྲོ་ར། འོ་དེ་ནང་བཞིན་ཁྱེད་རང་ཚོ་གིས་ངའི་ལས་ཀ་དཔེ་མི་སྲིད་ཀྱི་ལས་སླ་བོ་བཟོས་སོང་། ད་ངའི་ལས་ཀ་ཙམ་མ་རེད། ད་ང་རང་ད་ག་རེ་བསམ་གྱི་ཡོད་ལབ་ན་དེ་ང་ཚོའི་སྤྱི་མཐུན་ཚོགས་པའི་གི་ལས་ཀ་རེད་བསམ་གྱི་མེད། དང་ཡིན་ན་དེ་ང་རང་ཚོའི་བོད་སྤྱི་པའི་ལས་ཀ་ཅིག་རེད་བསམ་གྱི་ཡོད་རོ། འདིའི་གཞི་རྩ་གཅིག་སྒང་ལ་ད་ད་ག་རང་གཞི་བཞག་ནས་ནི་མིའི་ཚོགས་གཏམ་བཏང་ནས་རེད། བསྟོད་ར་བཏང་ནས་རེད། དེ་ང་རང་གི་མ་རེད། དེ་ང་རང་ཚོགས་པ་ཅིག་ལ་ཆེན་པོའི་དམིགས་བསལ་ང་རང་ཚོ་ད་བཙན་བྱོལ་གཞུང་ཉག་ཕྲ་བའི་སྐབས་ལ་ནི་ད་ང་རང་གི་འགན་རེད། ང་རང་པཱ་ལགས་རེད། སྤོ་ལགས་རེད། དེ་ཚོ་ཡས་ཏེས་དཀའ་ལས་རྒྱབ། ད་དེ་ཚོ་གཅིག་བྱས་ན་གཅིག་བྱས་ན་ཡག་པོ་ཆགས་འགྲོ་རེད་བསམ་པའི་གི་སེམས་པའི་ནང་ལོགས་ལ་ཡོད་ར། དེ་འོ་དེ་འདྲས་བྱས་དུས་དམིགས་བསལ་ཁྱེད་རང་ཚོ་གི་བསམ་གྱི་ཡོད་ཀྱི་རེད། ཁ་ཤས་ཀྱིས་ལབ་པའི་ཆུ་ཚོད་1-2་འགྲོ་རེད་ཟེར་གལ་ཆེ་ཡོད་མ་རེད་བསམ་གྱི་རེད། ང་ཚོ་ལ་ཁྱོད་ཞུ་ཚོད་ཚོགས་པ་ལབ་པའི་རེད། ད་ནང་བཞིན་གཅིག་བྱེད་རོགས་བྱེད་ད་ལབ་དུས་ར་ཚོགས་གཙོ་ཡི་ལབ་འོ་མ་ར། ཚོགས་པ་གཅིག་གི་སྐུ་ཚབ་ཕྱིན་ལབ་འོ་ར། ཁྱེད་རང་ཚོ་གི་ཡིན་ད་ཡིན་ལབ་ཡོད་ར། ཧང་སང་ཡས་རེད་ཤག་དངོས་གནས་འོ་ར། ང་རང་རང་ཡང་ཏེས་འདི་འདྲ་བོ་ཞིག་ད་དངོས་གནས་འོ་ར་ང་རང་སྐྱོ་བོ་རེད་ཤག་བསམ་ཡས་ཞིག་འདི་མི་དེ་ཚོ་གཅིག་བྱེད་ད་ལབ་དུས་ད་ཡིན་ད་ཡིན་བྱེད་ཤག་ཤག་འོ་ད་ག་ཤེད་ལ་ད་རྗེས་ལོགས་ལ་ཚེར་སོ་ད་ལས་ཀ་བྱེད་ད་ལབ་ད་དཔེ་ཆ་བཏང་ད་ལབ་ར། དཔེ་ཆ་དགོས་མ་དཔེ་ཆ་དགོས་མ་ལབ་དེ་ནས་རྗེས་ལོགས་ཡང་ལས་ཀ་བྱེད་ད་ལབ་ཡ་ཚེར་ཡ་དེ་ནི། ད་ཡིན་ནའི་ཚོགས་པའི་ལས་ཀ་བྱེད་དུས་ཡང་ཚེར་ཡ་ལ་དེ་ག་ཅི་བསྡད་བསྡད་མི་འདུག་འོ་དེ་རེད། ད་དེ་ཁྱེད་རང་ཚོས་ཧ་གོ་ར། དུས་ཚོད་ག་ཚོད་བཏང་ནས་ཁ་ཤས་ད་དཔེ་དེ་ཉི་མ་ཉིན་གང་ཉི་མ་གཉིས་གསུམ་བཞི། ད་ང་རང་འདྲ་བོ་ཡིན་ན་ད་ར་ད་ལོ་གཅིག་དམིགས་བསལ་དེ་རིང་ལོ་འདི་ད་དཔེ་དེ་ཁྱེད་ཚོས་ཅི་ག་འོ་ནི་ཡིན་ཏེ་བོད་རྒྱ་ལེམ་ད་ཡིན་ཏེ་ར་བོད་རྒྱ་ཞུ་ཐམ་ད་བ་ག་ཏི་ར་ད་ད་ག་འདྲ་བྱེད་དགོས་ནམ་ཟེར་ཡིན་ནའི་ད་འགྲོ་འོ་ར། ཨ་ནི་དཔེ་ཡག་པོ་བྱུང་སོང་། ཨ་ནི་ལྷན་རྒྱས་ཚང་མས་ཀྱི་དཔེ་ཁོ་རང་སྙིང་ཐག་པ་ནས་ཨ་ནི་བོད་སྤྱི་པ་བསམ་ནས་ཨ་ནི་ལས་ཀ་བྱེད་པ་དང་འདིའི་ཐོག་ལ་ང་ཚོ་ཕར་ཚུར་མཚམས་མཚམས་སྐད་ཆ་རོ་མཐོ་དམན་དེ་འདྲ་བྱུང་། རྣམ་འགྱུར་ཡག་པོ་མེད་རྒྱུ་རོ་ད་དེ་འདྲ་བྱུང་ཡོད་ར། ལས་འདི་ཚང་མ་ང་ཚོ་གི་སྒེར་ང་རེད། ང་རང་ཚང་མའི་སྤྱི་པ་བསམ་ནས་བྱེད་རེད། ཁྱེད་རང་ཚོས་ང་ལ་དེ་འདྲ་ཅིག་ཅིག་བཤད་པ་ཡིན་ན་ང་ད་ཁྱོད་ནི་སེམས་ལ་ཉར་མེད་རོ། ཁྱེད་ཚོས་མ་ཉར་རོགས་གྱིས། དེ་ཉར་བ་ཡིན་ནའི་འོ་ཁོས་སྤྱི་པའི་བསམ་བྱེད་རེད་བསམ་བསམ་རོགས་གྱིས། ཁྱེད་རང་ཚོས་ང་ལ་ཚིག་སྡུག་ཅག་རེ་བོ་ལབ་ཡིན་ནའི་ངས་དེ་ད་ང་ལ་ལབ་ཡོད་མ་རེད། དེ་ང་རང་ཚོ་གི་ཚོགས་པའི་ཆེད་དུ་ལབ་རེད་བསམ་གི་ཡོད་རོ། ཨ་ནི་ དཔེ་མི་སྲིད་དགའ་བསུ་བཀའ་དྲིན་ཞུ་གི་ཡིན། ཨ་ནི་དེ་རིང་ཁྱེད་རང་ཚོ་གི་གཟིགས་དང་རོགས་ང་རང་ཚོ་གི་ནིའུ་སི་ཁྱབ་བསྒྲགས་དེ་ཚོ་གཟིགས་དང་ལྟ་ཡ་ཁྱེད་ཚོས་མི་མང་ལ་ལྟ་ཡ་དེ་འདི་མིན་ད་ཡང་ང་ཚོ་གི་བརྗོད་ཡིན་བྱེད་སྟངས་ཡོད་ལབ་ཀྱི་ཡོད་མ་རེད། ང་ཚོ་གི་ང་རང་ཚང་མའི་གི་བྱེད་རྒྱུ་དེ་ཨ་འདྲ་བྱུང་ཤག་ང་རང་ཚོ་དགའ་ཚོར་བྱེད་ཅིག་རེད་ཤག་ཟེར་བྱོས་ར། འོ་འདི་གི་འདི་ལེ་ཊར་ར་ང་རང་ཚོ་ལེ་ཊར་བཏང་ཡོད། ཁ་མང་པོ་བཏང་ཡོད། ད་ནང་བཞིན་ཤེས་རབ་ལྷ་ས་ལ་གལ་སྲིད་ད་ད་ལྟ་ང་ཚོ་ཡིག་ཆ་འདི་ཚུར་སླེབས་སོང་ར། ང་ཚོ་གི་འདི་བ་མེ་ལི་ས། མེ་ལི་ས་ལ་ནི་རྒྱ་མི་ཨེམ་བྷེ་སི་ཁོ་ར་ཀོན་སུ་ལེཊ་ཁོ་ར་ནི་ཤོག་ལྷེ་ལྔ་བྱེད་རྒྱུ་གི་འདི་ད་ཁྱེད་རང་ཚོ་གི་བོད་པའི་གི་སྐུ་མདུན་གྱི་འཁྲུངས་སྐར་ལ་ཁྱེད་རང་ཚོ་གི་འདི་འདྲ་བྱེད་ཆོག་ཁྱེད་རང་འགྲོ་བ་འདི་དཔེ་ང་ཚོ་རྒྱལ་ཁབ་གཅིག་གཉིས་རྒྱལ་ཁབ་ཟེར་བ་ལ་རྒྱལ་ཁབ་ལ་རྒྱལ་ཁབ་གཉིས་ཀྱི་འབྲེལ་བ་ལ་འཐུས་ཤོར་ཆེན་པོ་བཏང་གི་ཡོད་རེད། འདི་ཁྱེད་རང་ཚོ་ཁྱོན་བྱེད་སྟངས་ནོར་རེད། ད་ཁོ་ཚོ་དཔེ་སྙིང་ཞེ་པོ་ན་ཡ་ཟེར་ཤོག་ལྷེ་ལྔ་འདི་འདྲ་བྲིས་བཞག་ལ། ད་མི་ཚང་མ་ལ་ད་འདི་བཤད་བྱས་ཡོད་མ་རེད་ནི། ད་ང་རང་ཚོའི་དེ་གླེང་ཡུལ་འདི་ཚོ་གི་ཁྱེད་རང་ཚོ་གི་ཆུ་ཚོད་1་2་ཨ་ནི་དཔེ་དེ་འདྲའི་ཤ་ཚ་བོ་ཞིག་བཏང་བ་དང་ལས་ཀ་བྱེད་པ་དེ་ད་བྱིན་རླབས་འོ་དེ་རེད་ཟེར་ན། ད་ཡིན་ནའི་ང་ཚོ་ནེག་སི་ཊི་དེ་ད་ང་ཚོའི་གི་ནེག་སི་ཊི་ཡོང་གི་ར་ཅེ་ལེན་ཇི་དེ་ག་རེ་ད་ང་ཚོའི་ག་ཝར་ནར་རུ་སྣེ་ལེན་ཞུ་དགོས་ཟེར། ག་ཝར་ནར་རུ་འདི་ཆིབ་གེ་སི་ཊི་ག་ཝར་ནར་རུ་ང་རང་ཚོའི་གི་ནེག་སི་ཊི་ད་ཚོགས་གཙོ་རེད་དྲུང་ཆེ་རེད་དེ་འདྲ་ང་ཚོ་གི་ཊར་གེཊ་བྱེད་དུས་ཨ་ནི་དངོས་གནས་ཆབ་སྲིད་ངང་ནས་ཤེས་ཐུབ་ངེས་རང་ནས་ཤེས། ད་ང་རང་ཚོ་ནང་ལོགས་ལ་ལྟ་བ་ལྟ་ཕྱོགས་འདྲ་མ་འདྲ་ཡོད་པ་ཡིན་ནའི་དེ་ཏོག་ཙམ་གུ་ཡངས་བྱེད་བྱས་ང་རང་ཚོ་གི་ཡག་བོད་སྐད་རྒྱག་ཡ་ལ་ག་ཝར་ནར་རུ་རག་ན་ར་ཨ་ནི་ཨེམ་བྷེ་སི་གི་ཀོན་སུ་ལེཊ་དེ་ཚོ་ད་ལམ་སང་རག་ཡ་ཡིན་ཟེར། གལ་སྲིད་ཆོས་དབྱིངས་ངན་གྱི་བཅར་བ་ཁོ་ཚོ་གི་ལམ་སང་སྐད་ཆ་རག་དུས་ང་ཚོ་ག་ཝར་ནར་གཅིག་བྱས་ན་ཕེབས་ཀྱི་ཡོད་ལ་ར། ཨ་ནི་ཁྱེད་རང་སི་ཊིང་བ་ཞེས་སྐད་བཏང་ཡིན་འདྲ་འདུག་ལས། ད་དེ་ཚོ་ག་ཝར་ནར་དེ་ཚོ་ཡིན་འདྲ་ད་འདྲ་ཆེན་པོ་དེ་འདྲ་རག་ན་ཁོ་ཚོ་ཁོ་རང་ཚོ་ལ་ཀ་ནེག་ཤན་ཞུ་དགོས་དོ། ཁོ་རང་ཚོ་ལ་ཀ་ནེག་ཤན་དགོས་དོ། དེ་དུས་ང་ཚོ་ལ་ཚུར་ལས་ཀྱི་དཔེ་ཅང་ཟིན་ཡིན་ནའི་ང་ཚོ་ད་འདྲ་འདྲ་འདུག་ལ་ན་ཏོག་ཙམ་འགྲོ་སོང་ཏོག་ཙམ་བཏང་དགོས་ཟེར་ཡ་དེ་འདྲ་ཡང་གཉིས་ནས་འགྲོ་སོང་རོགས་ད་འདྲ་བྱེད་པ་ར། ད་དེ་ལྷན་རྒྱས་ཚང་མས་ཀྱི་ད་རྡོག་རྡོག་ཨ་ཞིག་ག་བྱེད་ཡིན་ན་དཔེ་མི་སྲིད་དཀའ་ལས་རྒྱག་སོང་། ཨ་ནི་ཐུགས་རྗེ་ཆེ། ཨ་ནི་ང་ཚོ་དེ་རིང་སར་ཊི་ཕི་ཀེཊ་དེ་ཨི་ཤུ་བྱས་ཏེ་ད་དངོས་གནས་ད་ག་རང་ཡིན། ད་སྙིང་ཁོང་རུས་པའི་གཏིང་སེམས་གཏིང་ཁོ་རང་ནས་ཨ་ནི་ག་ར་སུ་ཆུ་ཚོད་ག་ཚོད་བཏང་ཡོད་པ་དེ་ཆུ་ཚོད་ལ་མ་ཕྱིན་པ་དང་ང་ཚོ་སེམས་ཤུགས་འཕར་ཡ་དང་མི་མང་སྤྱི་ཡོངས་སེམས་ཤུགས་འཕར་ཡ་དང་ད་ག་ནང་བཞིན་ཕྱོགས་མཐའ་ཁག་ནས་ཕེབས་མཁན་ཡོང་ར་ཡོང་ཡོད་རེད། ཁྱེད་རང་ཚོ་གི་གོ་ཡོད་རེད། ག་འདྲས་བྱུང་མ་བྱུང་ཨ་ནི་འོ་འདི་རེད། དེ་དཔེ་མི་སྲིད་ང་རང་བསམ་པ་ལ་ནི་ལྷན་རྒྱས་ཚོ་གི་ཕྱར་གྲུ་མཉམ་འདེགས་བྱས་ནས་དཔེ་མི་སྲིད་ཡག་པོ་དང་ཚགས་ཚུད་བྱུང་སོང་བསམ་གྱི་འདུག་ཨ་ནི་ཚང་མ་ཐུགས་རྗེ་ཆེ། འོ་དེ་ད་ལྟ་ཟེར་ཤོག་སྟོང་པ་ཞིག་འོ་འདི་ལིག་ར། སོ་སོའི་གཉེན་ཉེ་ཚན་སྤུན་ཀྱག་དེ་འདྲས་ཀྱི་ཁ་སང་ཉི་མ་ཝོ་ལན་ཊི་ཡར་ཆུ་ཚོད་1་2་ཅིག་མིན་དེ་བྱེད་མིན་ནས་མིང་བྲི་རོགས་བྱེད། འོ་འདི་ང་ཚོ་གི་སར་ཊི་ཕི་ཀེཊ་ཨི་ཤུ་མ་བྱས་ཡིན། ཐུགས་རྗེ་ཆེ། ཨ་ནི་ང་ཚོ་སར་ཊི་ཕི་ཀེཊ་ཚར་བ། ཨ་ནི་ང་ཚོ་ཊིམ་ག་རེ། སི་པོར་ཊི་སི་ཊིམ། ཀི་ཅིན་ཊིམ། ཨ་ནི་ཊི་ཀེ་ཊི་ཊིམ། ཨ་ནི་ག་རེ་ཟེར་ཡ། སི་ཊེཇ་ཊིམ། ཨ་ནི་དེ་ནི་ད་དེ་རིང་གཞན་པ་དེ་ག་རེ་ཟློས་གར་ཊིམ་དང་ནི་ཡོད་མང་པོ་ད་དེ་ང་རང་ཚོ་ཊིམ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 ། ཨ་ནི་ཊིམ་འདྲ་མི་འདྲ་ལ་ཁ་ཤས་མང་པོ་ཅིག་ཡོད་ར། ག་བ་ཡིན་ན་ཚང་མ་རྫས་རེད་ད། རྫས་བྱས་རྒྱག་ཡ་རེད། སོ་སོ་ཆུ་ཚོད་1་2་ཅིག་མིན་བཏང་ནས་དཔེ་མི་སྲིད་ཁྱད་པར་བཟོ་དགོས་ཁྱད་པར་བཟོ་ཡོད་ཐོག་པར། འོ་དེ་དེ་ཡིན་གཅིག་མིན་གཅིག་པར་དེ་བྱེད་རོགས་བྱེད། པར་ད་དེ་རྒྱབ་ཨ་ནི་ཧ་གོ་སོང་བསྡད་རོགས་བྱེད། ང་ཚོ་གི་ད་སེམས་ཤུགས་འཕར་ཡ་གཅིག་ག་རེ་ཟེར་བ་ན་ང་ཚོ་གི་སི་པོན་སར་ར། སི་པོན་སར་གནས་རིམ་འདྲ་མ་རེ་ཡོད་རེད། ཆེ་ཆེ་ནས་ཆེ་ནས་མ་ཡིན་ཆུང་ཆུང་ག་ཚོད་ཡོད་རེད། ཁ་ཤས་ཡང་དུས་ཚོད་ཀྱི་ད་རེད་ཀ་ད་དཔེ་ད་ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན། དེ་རིང་ཞལ་ལག་འདི་ཡོད་ར། ཨ་ནི་སི་པོན་སར་གཉིས་གསུམ་ཅིག་ཡོད་རེད། ཁོ་རང་ཚོ་གི་ཞལ་ལག་བཏང་རྒྱུ་རེད། ཁོ་རང་ཚོ་ཡིན་པ་ནི་ཞལ་ལག་བཏང་ན་ང་ཚོ་གི་དཔེ་བརྒྱ་ཆ་100་སྦྱིན་བདག་ཡིན་གསུངས་ཐུབ་ར། ཨ་ནི་དེ་ཐུགས་རྗེ་ཆེ་གནང་། སྦྱིན་བདག་ཚང་མ་ཐུགས་རྗེ་ཆེ་ར། ཨ་ནི། Thank you. ལགས་སོ། ཨ་ནི་དེ་ད་ལྟ་ཞལ་ལག་སྦྱིན་བདག་བྱེད་རོགས་འོང་དེ། ད་ལྟ་སི་ཨེ་ཊལ་ཀོང་པོ་ནས་ཀོན་ཊི་བིའུ་ཊི་བྱེད་ཀྱི་ཡིན་ཟེར། ག་ཚོད་བྱེད་ཀྱི་ཡིན་ན་ཧ་མ་སོང་། ད་ལྟ་ངས་རྡ་སའི་ལ་འདི་བྱེད་རོགས་གྱིས་ལབ། ང་རང་འགན་ལེན་གྱི་ཡིན་ལབ། གང་ལབ་ན་གལ་སྲིད་སྤྲད་མཁན་མེད་ན་ང་བྱས་ཨ་ནི་ཆོས་འཕེལ་ལགས་ཀྱིས་ཀོན་ཊི་བིའུ་ཊི་བྱེད་ཀྱི་ཡིན་ཟེར། ཨ་ནི་ཚང་མ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། གང་ལབ་ན་ཚགས་ཚུད་པོ་ཧོན་ཐོར་ཡ་ཡག་པོ་ཆགས་སོང་། ཨ་ནི་ག་རེ་དགའ་པོ་བྱུང་སོང་ལབ་ན་མི་མང་ས་གནས་ཕྱོགས་མཐའ་གསུམ་ནས་ཨ་ནི་དེ་ནས་ནི་དཔེ་ཕིཌ་བེག་དཔེ་ཡག་པོ་ད་ལྟ་མིཌ་ཝེསི་ད་ལྟ་བར་དུ་བྱུང་མ་མྱོང་མཁན་ད་ལྟ་ཧིས་ཊི་རི་དཔེ་མི་སྲིད་ཡག་པོ་བྱུང་སོང་། ཨ་ནི་ད་ག་ནང་བཞིན་གྱི་ད་མིག་ལྟ་ལྟ་ས་འདྲ་པོ་ཆགས་འགྲོ་ར། རྗེས་མ་མ་འོངས་པ་ལ་མིཌ་ཝེསི་དེ་མ་བརླག་ཡ་ཆེད་དུ་ཨ་ནི་ད་ལྟ་ནེག་སི་ཡར་མི་ནི་སོ་ཊ་འཁེལ་གྱི་རེད། མི་ནི་སོ་ཊ་ཡིན་དུས་ག་ལ་ད་ལྟ་ང་ཚོ་ག་ཅིག་ད་ལྟ་ཡི་དཔེ་ཡག་པོ་ཕྱག་ལས་ཡག་པོ་གནང་ཡོད་དུས་སྐབས་སུ་ཁོང་ཚོ་དེ་འདྲས་ཀྱི་འདྲ་འདྲ་ཅིག་བྱེད་མ་བྱེད་རང་བྱེད་རོགས་ཀྱི་ཁེལ་གོ་ར། ཨ་ནི་འོ་འདི་མིག་ལྟ་ལྟ་ས་ཅིག་དཔེ་ཡག་པོ་ཆགས་འདུག་ཨ་ནི་སྤྱི་བཏང་གི་ད་ལྟ་ཟླ་བ་ལགས་ཞུས་པ་ནང་བཞིན་རེད། ད་ལྟ་རྒྱ་ནག་གི་ཀོན་སུ་ལེཊ་གི་ད་ལྟ་ཡིག་ཆ་བཏང་འདུག་ལ། འདི་ག་ལ་This is the biggest achievement. གང་ལབ་ན་ང་ཚོ་གོང་ས་མཆོག་ག་ཅིག་རྡོག་རྩ་གཅིག་སྒྲིལ་དེ་ཅིག་སྟོན་ཐུབ་དུས་སྐབས་སུ་ཨ་ནི་it's such a rewarding. གང་ལབ་ན་ཀོན་སུ་ལེཊ་གི་དེ་འདྲའི་དོ་སྣང་སླེབས་དུས་ག་ལ་ང་ཚོ་གི་ཧོན་ཐོར་དཀའ་ལས་རྒྱག་ནས་འབྲས་བུ་ཐོན་ཡོད་བསམ་གྱི་འདུག་ཨ་ནི་གཞན་པ་སྐྱིད་པོ་བཏང་ཡ་དང་དེ་ཚོ་ཚང་མ་ད་ཡིན་པ་ཡིན་པ་ཆ་ཤས་ཡོད། ད་ལྟ་འདི་ནང་བཞིན་ལ་ང་ཚོ་དངུལ་ཡག་ཐག་ཆོད་བཟོ་ཡོད་རེད་བསམ་གྱི་འདུག་ར། འདི་ནས་མར་བྱས་ཨ་ནི་ཅིག་བསམ་འཆར་དེ་འདྲ་གསུང་ཡ་ཡིན་ན་ཨ་ནི་མའིག་པཱས་བྱས་འདི་མར་འགྲོ་དགོས་མ་རེད། ལགས་སོ། ང་ཚོ་སྐད་ཆ་འདྲ་བོ་བཤད་ད་ལྟ་མི་མང་པོ་ད་འཛོམས་མི་འདུག་དེ་ཡིན་ནའི་ད་ལྟ་འདི་འཛོམས་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་པ། ལགས་སོ། ཨ་ནི་འདི་ནས་མར་ད་འདི་ནས་མར་བང་ཁྲིད་ནས་ཡོད་རེད། ད་འདི་ནས་མར་དེ་འདི་ནས་མར་བང་ཁྲིད་ནས་ཨ་ནི་ཅིག་བསམ་འཆར་འདྲ་བོ་དེ་འདྲ་ཞུ་ཡ་ཡིན་ན་ཨ་ནི་ཕར་ཚུར་ཨེན་ཀ་རེཇ་མེན་ཊི་བྱེད། ཨ་ནི་ཚོར་སྣང་འདྲ་བོ་གང་བྱུང་ཡོད་ན་ཨ་ནི་ཅིག་རྗེས་མ་མ་འོངས་པ་ལ་ཡར་རྒྱས་གང་འདྲས་གཏང་དགོས་འདུག་འདི་སྐུ་མཁྱེན་ཡང་འོ་འདི་འདྲའི་འདྲ་བོ་ཅིག་རོབ་ཙམ་ཞུས་ན་ཡག་པོ་ཡོད་ཀྱི་རེད་བསམ་གྱི་འདུག་ལ། འདི་རྗེས་ལ་ང་ཚོ་དུས་ཚོད་ད་ལྟ་མང་པོ་འདུག་ཨ་ནི་འདི་རྗེས་ལ་མི་ད་ལྟ་པར་ཊི་ཁ་ཤས་ཤིག་འདུག་འདི་ཚང་མ་ཚར་བ་དང་ཨ་ནི་ཕལ་ཆེར་དེ་སླེབས་ཀྱི་ཡིན་ལབ་འདུག་རྡ་སའི་བྱས། ཨ་ནི་ཁོང་ཚོ་ཁ་ཤས་ཀྱིས་དེ་ལ་རྗེས་ལ་བཅར་ཆོག་ཞུ་ལབ་འདུག་ཨ་ནི་རྗེས་ལ་མི་མང་པོ་ཆགས་ཀྱི་རེད་བསམ་གྱི་འདུག་ལགས་སོ། ཨ་ནི་འདི་མ་མའིག་པཱས་བྱེད་ཀྱི་ཡིན་ད། ཐུགས་རྗེ་གནང་། གཞས་ག་ཙམ་མ། དེ་ལ་ད་རིང་ད་ལོའི་འཁྲུངས་སྐར་དེ་དངོས་གནས་མེ་ཌི་སན་གྱིས་དཔེ་ཡག་པོ་གྲ་སྒྲིག་བྱས་ཤག་དེ་ག་སོ་རེད། མི་མང་དེ་ཚོ་གང་ག་ཧུར་ཐག་ཧུར་ཐག་གཅིག་གཅིག་རོགས་པ་བྱས་དེ་བྱས་དེ་ཚོ་མ་འོངས་པ་ལ་དེ་འདྲའི་ཁོ་རང་གཅིག་གཅིག་གང་ལ་དོན་དེ་རོགས་པ་བྱས་པ་ཡིན་ན། ཅི་མ་འོངས་ཚོད་དེ་ཚོ་སག་སེས་ཕུལ་འགྲོ་ཡ་གི་དེ་དེ་འདུག་ཨ་ནི་གང་ག་ལ་བཀྲ་ཤིས་བདེ་ལེགས་དང་ཀོན་གྲ་ཅུ་ལེ་ཤན་ལ་ཡིན། ཨ་ལས། ད་མའིག་ལ་བཤད་མ་མྱོང་རོགས་ཡང་སྐད་སོ་སོ་སོ་གུ་དོ། ངས་ཨ་ཅེ་ཁ་ཚིག་སླེབས་པ་ནིའུ་ཡོག་ནས་ཨ་ནི་དེ་ང་ཚོ་ཝིས་ཀོན་སིན་ལ་ཚར། ཁ་ལོ་རེ་འདྲའི་འཛོམས་ས་ཚར་དང་པོ་ཁྲིད་འགྲོ་དུས་དཔེ་དགའ་བོ་བྱུང་ཤག་ཨ་ནི་འོ་དེ་བྱས་ནས་ང་ཡི་དཔེ་དགའ་བོ་བྱུང་རོ། ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་བ་ཡིན། ཨ་ལས་འདི་འདི་ཞུ་དགོས་བསམ། ཁ་ཚིག་ཁྱེད་རང་ནས་ཕྱོགས་གཅིག་ནས་འདི་བལྟས་ཡོད་དུས་ཙམ་པ་དཔེ་སྙིང་རྗེ་པོ་འདུག་ག་རེ་བྱས་ལབ་ན། ང་ཚོའི་སྤྱི་ཚོགས་ནང་ལོགས་ལ་སི་ཀིལ་མང་པོ་ཅིག་ཡོད་རེད་བ། སི་ཀིལ་སོ་སོའི་གི་ཁ་ཤས་ཀྱིས་ཤིང་བཟོ་མཁས་པོ། ཁ་ཤས་ཀྱིས་ཁ་ལག་བཟོ་མཁས་པོ། ཁ་ཤས་སོ་ཤལ་མི་ཌི་ཡ་ནང་མཁས་པོ། འདི་འདྲ་ཅིག་འཛོམས་ཚུར་ཅིག་མཉམ་དུ་མཉམ་རུབ་བྱས་ཡོང་དུས་ཙམ་པ་ནུས་པ་ཆེན་པོ་ཞེ་པོ་ཐོན་ཡོང་གི་འདུག་བ། ད་ནུས་པ་ཐོན་དང་མ་ཐོན་གྱི་ད་གིན་སྨོན་ལམ་གྱིས་གསུངས་པ་ནང་བཞིན་རེད། དེ་ཕ་གིའི་ཤི་ཀ་གོ་ནས་རྒྱ་ནག་གཞུང་ཚབ་ཀྱིས་དོ་སྣང་བྱེད་ཀྱི་ཡོད་རེད། དོ་སྣང་བྱེད་པ་མ་ཚད་དེ་ཁོ་ཚོས་ད་ལན་བཏང་གི་ཡོད་རེད། ཤོག་ལྔ། ཤོག་གཅིག་མ་རེད་ད། གཉིས་མ་རེད་ད། གསུམ་མ་རེད་ད། ཤོག་ལྔ་རེ་བཏང་གི་ཡོད་རེད། That means ང་ཚོས་ཀྱིས་ག་རེ་ལས་ཀ་བྱེད་ཀྱི་ཡོད་ནའི་རེད་བ། ལས་ཀ་དེའི་ནུས་པ་ཅིག་དངོས་གནས་དྲང་གནས་ཀྱི་ཐོན་གྱི་ཡོད་རེད་བསམ་གྱི་འདུག་སྤྱིར་བཏང་གི་ནུས་པ་ཞེ་པོ་ཐོན་ཞིག་ད་དེ་རིང་ག་རེ་ལབ་ཡོད་ནའི་མེད་ནའི་ད་ཚང་མའི་ཕིཌ་བེག་ལབ་ཡོད་ནའི་ག་རེ་ཡིན་ནའི་རེད། ད་ཡིན་པ་ཡིན་ནའི་གི་ག་དུས་ནས་ངས་འདི་བསམ་གྱི་འདུག་ལས་ཀ་ག་དུས་བྱེད་ནའི་ལས་ཀ་ལ་ཡ་ང་ཚོས་ཀྱི་སྤུས་དག་རུ་བཏང་ཡ་འདུག་བ། ལས་ཀ་དེ། སྤྱིར་བཏང་ང་ཚོ་ལས་ཀ་བྱེད་ཀ་སྤུས་དག་རུ་བཏང་དུས་ཙམ་པ་ཡིན་གཅིག་མིན་གཅིག་གི་ང་རང་ཚོའི་ཐོག་ནས་མི་སྒེར་རེ་རེ་ཐོག་ནས་བསམ་བློ་དེ་ཡིན་གཅིག་མིན་གཅིག་སྤྱི་པའི་ལས་ཀ་བྱེད་དུས་ཙམ་པ་གུ་ཡངས་སུ་བཏང་དགོས་འདུག་ང་ཚོ་ཚང་མ། གུ་ཡངས་སུ་བཏང་རོགས། གུ་ཡངས་སུ་བཏང་། སྐབས་རེ་ང་རང་ཚོ་ཕར་ནང་ལོགས་ལ་ཕར་ཚུར་ཏི་སི་ཐུ་རེ་བརྩིས་འདུག་ཅིག་རྩེ་ད་ཏི་སི་ཤོག་ཡིན་ནའི་གལ་ཡོད་མ་རེད། ད་རྩེ་དེ་ང་ཚོ་ག་བ་ཡིན་ནའི་ཤོག་གོ་ནང་མི་ནང་ལ་ཤོག་གོ་ག་བ་ཡིན་ནའི་ཤོག་དེ་གོ་རོགས། མཚམས་མཚམས་ང་ཚོའི་ཕར་ཚུར་མིས་ཀོ་མུ་ནི་ཀེ་ཤན་ཡོང་གི་འདུག་ཡིན་ནའི་གི་ དེ་ལས་ལྷག་པ་དེ་རིང་ང་རང་ཚོ་ཚང་མས་ཀྱི་འདི་སེམས་ལ་བཞག་དགོས་འདུག་ང་ཚོ་མཉམ་པོ་བྱས་པ་ཡིན་ན་ནུས་པ་ག་རེ་ཐོན་གྱི་འདུག་རེད་བ། ང་ཚོ་ལེ་ཝལ་ཡར་མཐོ་རུ་ག་འདྲས་བཏང་དགོས་རེད། དཔེར་ན་སོ་ཤལ་མི་ཌི་ཡ་སྒང་ལ་ཡིན་པས་ན་ཁ་སང་ང་ཚོ་ད་ནི་ཨིན་སི་ཊ་གྷ་རམ་སྒང་ལ་ད་ལྟ་ང་ཚོའི་གི་ད་མི་བེས་འཁྲུངས་སྐར་གྱི་ད་འདི་ཡོད་རེད། དེའི་བརྒྱུད་གཅིག་པོ་ཁོ་རང་ལ་མི་ལྟ་ཡས་མི་ཟླ་བ་གཅིག་ནང་ལོགས་མི་འབུམ་ཁ་ཤས་ཅིག་གིས་བལྟས་ཤག་ད་གང་ཅི་མ་ཅི་འདྲ་ལྟ་ཡས་འབྱོར་བ་རེད་རེད། མི་འབུམ་ཁ་ཤས་ཅིག་བལྟས་ཤག་དེའི་ལྟ་སྐྱོར་དེའི་ནང་ལོགས་ནས་བརྒྱ་ཆ་70་ལྷག་ཞིག་ང་རང་ཚོའི་གི་མེམ་བར་མེད་སྐྱོར་ཕྱི་ལོགས་མི་ལྟ་གི་འདུག་ཕྱི་ལོགས་མི་ལྟ་དུས་ཙམ་མི་མང་ཆེ་གཞོན་པ་དེ་གས་མཐོང་གི་འདུག་བ། སྤུ་གུ་ཆུང་བ་དེ་གས། སྤུ་གུ་ཆུང་བ་དེ་གས་ལ་ངའི་བསམ་པ་འདི་ཨེག་ཛམ་པལ་ཡག་པོ་ཞིག་རེད་བསམ་གི་འདུག་ང་རང་ཚོ་སྤྱི་ཚོགས་ནང་ལོགས་མི་རྒན་པ་དེ་གས་ལས་ཀ་བྱེད་སྟངས་རེད་བ། ང་ཚོ་དེ་མི་བེས་ཀྱི་གེ་དེ་རིང་ལའོ་དང་ཡིན་གཅིག་མིན་གཅིག་སྐྱིད་པོ་བཏང་ཡ་དང་འདི་མ་རེད་བ། རྒྱབ་ལ་ག་རེ་ལས་ཀ་བྱེད་དགོས་འདི་མཐོང་ཡ་དེ་དཔེ་གནད་འགག་རེད་འདུག་ཆུང་བ་དེ་གས། ཨེ་རེད་ཅིག་དེ་རིང་ང་ཚོས་འདིའི་བརྒྱུད་ལམ་ཐོག་ནས་སྤུ་གུ་ཆུང་བ་དེ་གས་ཅིག་ང་ཚོའི་སྒྲུང་དེ་མཐོང་ཡས་དེ་རེད་བ། འདི་ཅིག་ང་ཚོས་ཡང་སག་སེ་སི་ཅིག་བརྩི་འོས་བསམ་གྱི་འདུག་སྤུ་གུ་ཆུང་བ་མང་པོ་ཅིག་དོ་སྣང་ཞེ་པོ་བྱེད་ཀྱི་འདུག་ལ་ཅིག་རྒྱབ་ནས་ད་སོ་ཤལ་མི་ཌི་ཡ་དམིགས་བསལ་ཨིན་སི་ཊ་གྷ་རམ་དང་ཕེ་སི་བུག་དང་དེ་ག་ད་ཕེ་སི་བུག་ལབ་དུས་ཙམ་པ་དེ་ང་ཚོའི་མི་ང་རང་ཚོའི་གི་ལོ་ཚད་དེ་རེད་འདུག་ཨིན་སི་ཊ་གྷ་རམ་ལ་ལོ་ཆུང་བ་དེ་གས་བསྡད་ཀྱི་འདུག་ལོ་ཆུང་ཆུང་བ་མང་པོ་ཞེ་པོ་ཞིག་འདུག་ད་གཞན་པ་ཞུ་ཡས་གང་ཡང་མི་འདུག་ད་ང་ཚང་མ་ཡག་པོ་བྱུང་ན་ཚང་མས་ཧ་གོ་གི་ཡོད་རེད། ཧ་གོ་ལ་ད་དེ་རིང་ལྷོད་ལྷོད་བྱས་ཞུ་རུ་ལ། ཨ་ནི་དེའི་མཇུག་ད་དུང་དུས་ཚོད་ཡོད་ན་ང་ཚོ་ཕར་ཚུར་གཞས་འགྲོ་གི་སྒྲ་སྙན་འགྲོ་རེད་དེ་ཁེ་ཡོད་ད། ཁྱེད་ཚོ་གཞས་གསན་འདོད་ཡོད་ན། ཁ་ལ་ཁ་ཚིག་མང་པོ་ཅིག་གཞས་བཏང་ཡ་རག་ཡ་མ་རེད་བ། ད་དེ་རིང་ང་ཚོ་གཞས་ཡང་དེ་བཏང་ཡ་ཡོད་ད་ད་གོ་སྐབས། འོ་ཐུགས་རྗེ་གནང་། ད་ང་ལ་དམིགས་བསལ་དང་དེ་འབྲེལ་བ་གང་ཞུ་ཡ་མེད། ཨ་ནི་ད་ལྟ་ཆོས་ཡ་ལགས་མང་ཆེ་གསུངས་ཚར་སོང་། བྱས་ཙང་འདི་ལ་ཡང་སྣོན་པ་གང་རྒྱག་ཡ་མེད། ཨ་ནི་ད་ལྟ་གོ་དོན་གྱི་དངོས་གནས་འདི་ཞེ་དྲག་ཡག་པོ་བྱུང་སོང་། ཧང་སང་ཡག་པོ་བྱུང་སོང་། ང་རའི་སེམས་ཀྱི་སེམས་པའི་ཚད་ལས་འདས་པ་བྱུང་སོང་། འོ་འདི་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་གནང་། ཡིན་ནའི་དངོས་གནས་ཧ་ལས་པའི་ད་ལྟ་ཆོས་དབྱིངས་ལ་གསུངས་པ་ད་ག་རང་རེད། ད་འདི་དམིགས་བསལ་གྱི་སྐད་ཆ་ད་ག་ཚོད་སྔོན་མ་འདི་སྐད་ཞུ་ས་སེམས་པའི་ཕྱོགས་ནས་ལུས་པོའི་མ་ཚད་ང་སྐད་ཆ་ཏོག་ཙམ་བདེ་པོ་བྱུང་མ་སོང་། ཡང་འདི་ག་ཡིད་ག་འདུག་བ་ཏོག་ཙམ་འདི་བྱས་ཏེ་ཡིན་ནའི་ཁོ་ད་སྐྱོན་མེད་དེ་འདི་ཡིན་ནའི་ངས་ག་ད་དེ་ཚིག་པུ་ཚོ་དམིགས་བསལ་ཐུགས་རྗེ་ཞུ། ཁོ་རང་འདི་ཡུ་ཊུབ་འདི་དཔེ་ཡག་པོ་འདུག་བ། འདི་ལྟ་ཡ་བྱུང་། ང་རང་ཚོ་དངོས་གནས་དྲང་གནས་དཔེ་ཧ་ལས་པའི་ང་ཚོའི་ད་ང་རང་ཚོ་དེ་ག་རེ་1996་རེད། 92་ནས་བྱས་དེ་འདྲ་བར་དུ་མ་ཡོང་བ་ཅིག་བྱུང་ཤག་དཔེ་ཡག་པོ་འདུག་དཔེ་འདི་བྱུང་ས་ནི་ཚང་མ་ལོ་ཕྱག་ལས་གནང་མཁན་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལོ་གོ་སྟོན་འདི་གྲ་སྒྲིག་དཔེ་ཡག་པོ་བྱུང་ཤག་ཨ་ནི་གྲ་སྒྲིག་གནང་མཁན་རེད། འགན་འཁྱེར་མཁན་རེད། ཨ་ནི་དང་བླངས་གནང་མཁན་ཚང་མ་ལོ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་དམིགས་བསལ་གྱི་དང་བླངས་གནང་མཁན་ཚོ་གང་ལ་འགན་འཁྱེར་མཁན་ཡོད་པ་ནང་བཞིན་འོག་ལ་དང་བླངས་ཐོན་མཁན་མེད་པ་ཡིན་ན་འོག་ནས་ཕྱར་གྲུ་མཉམ་འདེགས་མ་བྱས་པ་ཡིན་ན་ཨ་ནི་དོན་དག་འགྲུབ་ཡས་སུ་ཡོད་མ་རེད་བ། བྱས་ཙང་གང་ནས་འགན་འཁྱེར་མཁན་དང་འཆར་གཞི་བཏོན་མཁན་གྱིས་འཆར་གཞི་བཏོན་འགན་འཁྱེར། ཨ་ནི་འོག་ལ་དང་བླངས་ཐོན་མཁན་གོ་ཁ་ཐུག་ཁ་ཐུག་དང་བླངས་ཐོན། ཨ་ནི་འདུག་སེ་རྒྱབ་སྐྱོར་གནང་ཐུབ་པ་དེ་དཔེ་ཡག་པོ་བྱུང་ཤག་ཨ་ནི་ད་ད་ལོ་ང་ཚོ་འཁྲུངས་སྐར་དེ་དཔེ་ཡག་པོ་བྱུང་ཤག་ཨ་ནི་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ། མི་འདི་ཤེས་འོ་ར་ཡ། སེམས་ཚེ། ད་དམིགས་བསལ་དེ་ག་ལ་མིན། ད་ད་ལྟ་ཚང་མ་གཅིག་པ་གཅིག་རྐྱང་དཔེ་ཡག་པོ་བྱུང་ཤག་དངོས་གནས་ཁོ་ར་ཚང་མས་ཀྱི་དཀའ་ལས་ཤི་མ་ཤི་རྒྱབ་རེད། ཨ་ནི་དངོས་གནས་ཁོ་ར་ཡག་པོ་དཔེ་བྱུང་སོང་བསམ་གྱི་འདུག་ངའི་བསམ་པ་ལ། ཨ་ནི་དམིགས་བསལ་དེ་ག་ལ་མིན། ད་གང་ལྟར་ཚང་མས་ཀྱི་དཀའ་ལས་ཞེ་དྲག་རྒྱབ་སོང་། ཐུགས་རྗེ་ཆེ་ཟེར་ལ་ཡིན། ཚང་མ་ལ་དེ་ལ་མ་གླེང་ངེས་དེ་ཚང་མ་ལ་ཡིན། ཚང་མ་ལ་ཐུགས་རྗེ་ཆེ། འགོ་ཁྲིད་མཁན་རེད། དང་བླངས་ཐོན་མཁན་རེད། ཚང་མ་ལ་དམིགས་བསལ་གྱི་ག་རེ་ཚོར་བ་བྱུང་ལབ་ཡིན་ན། ཨ་ནི་མི་གཅིག་ལ་གཅིག་ལས་ཀ་ཧུར་ར། གཅིག་ལ་གཅིག་སེམས་ཤུགས་ཆེ། ཨ་ནི་འདི་དཔེ་ང་རང་ལ་མིག་དཔེ་ལྟ་ཡ་ཡོད་པ་ཅིག་རེད་ཤག་ཨ་ནི་དགའ་བ་སྒོམ་ཡོད་པ་ཅིག་རེད་ཤག་དཔེ་དགའ་བོ་བྱུང་སོང་། ཨ་ནི་ཉིན་མཚན་མེད་པར་དཀའ་ལས་རྒྱག་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ང་ག་ལ་ཡིན་ཟེར་ན། ད་ཚང་མ་གྲ་སྒྲིག་དཔེ་ཡག་པོ་བྱས་ཤག་ར། ཨ་ནི་ད་མེ་རི་སན་ནི་ག་རེ་ཝོ་ལན་ཊི་ཡར་ད་ངས་དང་བླངས་ལས་ཀ་བྱེད་མཁན་ཧང་སང་ཡ་འདུག་ཚང་མ་ཕར་རྒྱུག་ལབ་ན་འགྲོ་གི་འདུག་ཚུར་རྒྱུག་ལབ་ན་འགྲོ་གི་འདུག་ང་སའིན་ཨབ་ད་བྱས་མེད། ང་རང་ཡར་ད་ག་དུས་དུས་ཚོད་ཅོ་ན་ལེན་པ། ང་ཅིང་འདྲ་བོ་བེད་སྤྱོད་བཏང་རོགས་བྱེད་ལས་ག་བ་ལུག་ལུག་བྱས། སྐྱིད་པོ་གང་བྱུང་ལབ་ན། ཐབ་ཚང་འདི་ཚོ་ཚང་མ་ད་ང་ཚོ་ཕུཌ་ཁ་ཅིག་ར་ཡ། ཐབ་ཚང་འདི་ཚོ་མི་ཚང་མ་ཡ་ཡུལ་ལས་ཀ་ཧུར་པོ་ཤ་སྟག་འདི་ར། ཡ་ང་པོ་ར་ཚང་མ་ཁོ་ར་རྒྱ་ནི་ང་བྱེད་ཀྱི་ཁོ་བྱེད་ཀྱི་ལབ་ནི་མིན་པས། ཚང་མ་ཐུགས་རྗེ་གནང་ལབ་ཡ་ར། ད་ཐབ་ཚང་ལས་ཀ་བྱེད་ཡ་ཡོད་པྲི་ཤེད་ཅིག་ཨ་ནི་འདི་འདུག་སྟ་ར་འདི་ཞེ་དྲག་ཕན་མི་འདུག་ར་ཡ། དེ་ལ་ཁ་ཤས་ཁ་ཤས་མ་ཤེས། ད་ལྷག་ཚང་མི་འདི་ཚོ་ལས་ཀ་བྱེད་དགོས་ལབ་ན་ཅང་འཚང་ཁ་རྒྱག་ལེགས་ད་ཁ་ལག་ཟ་ག་ཤོག་ལབ་ལེགས་མི་འདུག་ཧ་འདྲེ་འདི་འདྲེ་ཨ། མེ་ཌི་སིན་མི་འདི་ཚོ་དཔེ་ངན་པ་ར། ཝོ་ལན་ཊི་ཡར་འདི་ཚོ་ད་ཞལ་ལག་མཆོད་ག་ཕེབས་དེ་སྐྱིད་པོ་བཏང་ག་ཤོག་ལབ་ན་ད་ཡོང་མི་འདུག་ཞེ་དྲག་དེ་ནས་ཐབ་ཚང་ལ་ལས་ཀ་འདུག་ལབ་ན་འཚང་ཁ་ཧོར་རྒྱག་ནས་ཚང་མ་བྱེད་ས་ར་ཡ། འོ་འདི་ཐུགས་རྗེ་གནང་། ང་རང་ཁས་ལེན་ལས་ལ་ཡང་མང་ཆེ་ང་འདི་ལས། འདྲེ་པ་ལ་དེ་སི་ཊེཇ་ཅིག་བཟོས་དང་outstanding་རེད་ཤག་ཡ་ཡོད་ག་ཐུགས་རྗེ་གནང་ཁྱེད་ཚང་མ་ཡི་གེ་བྱེད་ར་ཡ་ཡོད་ག་སི་ཊེཇ་ཀ་འདི་ཡག་པོ་ཆའོ་རྒྱག་སོང་གཞན་པ་ད་outstanding་རེད་ཤག Thank you so much. ཨ་ནི་ཚང་མ་རོགས་པ་ཆོག་དེ་ར་ཐུགས་རྗེ་གནང་། ཚང་མ་ལ་ལེ། ད་ད་ལྟ་བར་དུ་ང་ཚོ་ལས་མིད་ཝེ་སི་ཐེངས་མང་པོ་ཚོགས་ཚར་བ་ཡིན་ནའི་ད་ལྟའི་ནང་བཞིན་བྱ་བ་ལམ་འགྲོ་འགྲོ་བ་འདི་ངས་མཐོང་མ་སོང་ར། རྒྱུན་ལས་ཚང་མ་གཅིག་དང་གཉིས་ཟེར་མི་འདུག་བླ་མ་དཀོན་མཆོག་ལ་ཕྱག་ཡག་པོ་དཔེ་གནང་སོང་། དེ་དང་མཉམ་དུ་ལ་ནི་དང་བླངས་ཚོགས་ཆུང་དང་བླངས་དང་བླངས་ད་བྱམས་པ་སྒྲོལ་མ་ལགས་ཚོ་ད་བྱམས་པ་སྒྲོལ་མ་ལགས་སྨོན་ལམ་ལགས་ཚོ་ད་ལོ་མང་པོ་རེད། ད་ལོ་གཅིག་གཉིས་མ་རེད་བ། དཔེ་མི་སྲིད་བཀའ་དྲིན་ཆེ། ད་ཚོགས་པ་ལ་དཔེ་མི་སྲིད་ཕྱག་ལས་ཡག་པོ་གནང་གི་འདུག་ནས་ཕྱི་ལོགས་ང་ཚོ་ངོ་ཤེས་པ་དེ་ཚོ་མང་པོ་མི་འདུག་གྲ་སྒྲིག་དཔེ་མི་སྲིད་ཧ་ལས་པ་ཡག་པོ་འདུག་ཡིན་ནའི་གི་ད་ཕིཌ་བེག་ཅིག་ལ་ཡང་ཇི་མ་ནེག་སི་ཊའིམ་ཧ་ལས་པའི་སྐུ་ལས་ཡག་པོ་དཔེ་སྐྱོན་སོང་། དངོས་གནས་ཁོ་རང་ཧང་སང་ཡག་པོ་འདུག་ཞུ། རྒྱུན་ལས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ། ད་ད་རིང་མི་གང་ག་དཔེ་ཡག་པོ་གནང་སོང་། ཐུགས་རྗེ་གནང་ཞུ་ཡིན། གཞན་པ་ཁྱེད་ཀྱིས་གང་ག་ཐུགས་རྗེ་གནང་། ཚགས་ཚུད་པོ་ཞུ། ད་རང་ཅག་ཞིག་ཁ་སོང་ཞིག་ད་ང་ལ་དམིགས་བསལ་བསམ་ག་རེ་བསམ་པ་ཚང་མ་མི་ཚང་ལ་ས་སོང་བ་ཡིན་ནས་ངེད་ཀྱི་གཅིག་གི་ཟླ་གཅིག་གཉིས་པ་མང་པོ་འདྲ་སོང་། དཔེ་སྐྱིད་པོ་བྱུང་སོང་ང་ད་བར་དུ། ཨ་ནི་ཁ་ལག་དེ་འདྲ་ཁྱོད་ཚོ་ལ་ཅོ་ཡི་དེ་འདྲ་མཐོང་མ་མྱོང་། ག་རེ་ཟ་ནས་ཁ་ལག་མང་པོ་དང་འབོལ་པོ་ཡག་པོ་འདུག་ཟེར་བ། ཨ་ནི་གཞོན་སྐྱེས་མང་པོ་ཅིག་ད་རྒན་པ་དེ་ཡིན་རོ། གཞོན་སྐྱེས་མང་པོ་ཅིག་སྐྱིད་པོ་བྱུང་སོང་ཟེར་བ་དང་ངས་དེ་ཡག་པོ་རེད་སོང་། གཞན་པ་དེ་ནི་ཚང་མ་ལ་ཐུགས་རྗེ་གནང་། མེ་ཌི་སིན་མི་མང་ཚང་མ་འཆམ་པོ་ཡག་པོ་ཨ་ནི་ག་ལ་འོ་དེ་འདྲས་མི་འདུག་ཨ། ང་ཚོ་མེ་ཌི་སིན་ལ་དེ་ང་དཔེ་དགའ་པོ་ཐུག་འདུག་ར། ག་སོང་ཚོགས་པ་ལ་ངས་འགྲོ་ད་སྐྱིད་སྡུག་ལ་ངས་འགྲོ་ཞུ་བ། མི་མང་ག་ལ་བོད་པ་མང་ཚོགས་ལ་དེ་འདྲས་མེད་པ་དེ་ང་རང་དཔེ་སྤོབས་པ་འགྲོ་ཞུ་གི་ཡོད། ང་ཚོ་ས་ཆ་ཡག་པོ་ཅིག་ལ་སླེབས་ཀྱོག་ཨ་ནི་མི་མང་ཚང་མ་ཡག་པོ་ཡོད་ཀྱོག་མཐུན་སྒྲིལ་ཡོད་ཀྱོག་ཨ་ནི་ག་ལ་འོ་ཚང་མ་རུག་རུག་ག་དུས་རུག་རུག་བྱེད་པ་ལབ་ན་རྒྱུག་ཆོག་ཆོག་ཚང་མ་བྱེད་ཆོག་ཆོག་ཨེ་འདྲས་འདུག་ཨ། དེ་ང་དཔེ་ང་རང་ད་མི་མང་ཚོ་དེ་འདྲས་ང་རང་དཔེ་སུ་སུ་ཐུག་ཡོད་ནས་མི་ག་ལ་འོ་ད་མི་མང་གི་ཞབས་ཕྱི་ཞུ་ཡག་འདྲ་བོ་ཞིག་གོ་སྐབས་ཡོད་ཀྱོག་ཞུ་ས་ཡོད་ཀྱོག་ཨ་ནི་དེ་འདྲས་ཡོད་པ་དེ་ལ་ཨ་ནི་ང་ནི་དཔེ་ང་ཚོ་ཡོད་ར་བ་ཚང་མ་ཡོང་སུ་གཅིག་ལ་ད་ང་ཚོ་བྱས་ན། ང་ཞེ་དྲག་ལབ་ཡ་མེད། ང་ལབ་ཡ་ཚང་མ་ལབ་ཚར་སོང་། ཚང་མ་གིས་ལས་ཀ་དཔེ་ཡག་པོ་བྱས་སོང་། ལབ་ཡིན། ཚང་མ་ཐུགས་རྗེ་ཆེ། ཡང་སྐྱར་བུ་ལེན་རྒྱུ་དེ་འདྲ་བྱེད་རོགས་གནང་ལབ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དམིགས་བསལ་གྱི་ད་ཞུ་ཡ་འདི་ག་ནས་ཨ་ནི་གང་ལ་ཁོང་ཚོ་གང་ག་གི་ཨ་ནི་གསུངས་པ་ནང་བཞིན་རེད། ཨ་ནི་ཅིག་མ་འོངས་པ་ལ་ཡར་རྒྱས་བཏང་ཡ་དེ་ནི་སྐོར་ལ་ཨ་ནི་དེ་འདྲ་བྱུང་ཞིག་ཞུ་ཡ་ཞིག་ལ་མེད། ཨ་ནི་དམིགས་བསལ་གྱི་ཞུ་ཡ་ལ་ད་ཆ་འཕྲིན་ལྟ་བུ་རེ་ཞིག་ཨ་ནི་མུ་མཐུད་ནས་དང་བླངས་གནང་མཁན་དེ་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་དང་ཨ་ནི་ཐབ་ཚང་གསར་པ་བཟོ་ཡ་བཟོ་མཁན་དེ་ཚོ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་ཡིན། ག་རེ་ཡིན་ན་ཚ་བ་ཆེན་པོ་ཅིག་ལ་ཨ་ནི་དེ་འདྲ་ཕྱག་ལས་གནང་སོང་། འདི་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་མུ་མཐུད་ནས་ཆ་འཕྲིན་གྱི་ཨ་ནི་དང་བླངས་འདུ་མི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་ཆེ་ཞུ། ཨོ་ཚང་མ་བཀྲ་ཤིས་བདེ་ལེགས། དེ་སྐུ་ཁམས་བཟང་། དང་པོ་དེ་ད་ང་མི་ཚང་མ་ཡི་འདི་སྔོན་ནས་གོང་ལ་བཤད་ཚར་སོང་། དེ་འགྲེལ་བཤད་མང་པོ་རྒྱག་མེད་ཅེས། དེ་དང་བླངས་འདི་ཚོ་ཚང་མ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་མཉམ་དུ་ད་འདོད་ཀྱི་འཁྲུངས་སྐར་ཁོ་རང་གི་གོ་སྒྲིག་ང་ཚོ་གི་ཀ་མི་ཊི་འདི་ནས་ཡོད་རེད་བ། རྒྱུན་ལས་11་ཐམ་པ་ད་ནི་མི་13་ཡོད་དེ་འདུག་འདི་ཚོ་དང་བླངས་བྱས་ནས་འདི་ཁོང་ཚོ་དཀའ་ལས་ཤི་མ་ཤི་རྒྱག་སོང་། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལྟ་འདི་ད་འདི་གོ་དོན་འདི་ང་ཐེངས་དང་པོ་ཆགས་པ་རེད། དང་བླངས་བྱས་རྗེས་རོ། འདི་སེམས་ཤུགས་འདི་ད་ང་ཚོ་ཚང་མ་འདི་སེམས་ཤུགས་འཕར་སོང་། འདི་མིག་དཔེ་བཞག་ས་རུ་རེད་ཤག་ང་ཚོ་ཚང་མ་དཀའ་ལས་རྒྱག་དེ་གོང་ས་མཆོག་གི་འདི་གི་ད་འདི་གོ་དོན་ཐོན་དེ་བྱས། ཨ་ནི་ འདི་སྡེ་བ་འདི་གལ་ཆེན་པོ་བརྩིས་ནས་ཨ་ནི་འདི་དཀའ་ལས་ཤིན་ཏུ་ཞིག་བརྒྱབ་སོང་། འོ་དེ་ནི་ང་རང་སེམས་ཤུགས་འཕར་སོང་། ཨ་ནི་ད་ལྟ་མི་མང་ཆེ་ལས་ཀ་བྱེད་མཁན་དེ་ཚོ་ཚང་མ་སོ་སོ་འདི་ག་ལ་བ་ད་ང་བྱེད་མཁན་ལ་དེ་སོ་སོ་སྒོར་གཞས་དེ་ནི་མི་འདུག་རོ། ཁོ་རང་དེ་སོ་སོ་ད་ག་རེ་ནས་ང་ཨེ་འདྲ་དེ་མི་དཀའ་ལས་རྒྱག་གི་འདུག་དེ་ཧང་སང་ཡ་དེ་ནི་དཔེ་དེ་སེམས་ཤུགས་འདྲ་འཕར་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ་ཡ་ཡ། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་མ་ཕེབས་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་མི་མང་ཆེ་གིས་ཞུས་ཚར་སོང་། ད་ལྟ་དམིགས་བསལ་ཞུ་ཡ་ད་གལ་མེད། ཡིན་ནའི་ད་ལྟ་ཕིཌ་བེག་གསུང་ཡ་སོང་བ། ད་ལྟ་འདི་ང་ལ་ཐེངས་ཁ་ཤས་བྱུང་སོང་བ། ཤི་ཀ་གོ་དང་མི་ནི་སོ་ཊ་ཀི་རི་ཀེཊ་རྩེད་མཁན་དེ་ཚོ་ག་རེ་གསུངས་སོང་ན། སི་པོར་ཊི་ཊིམ་དེ་ཚོ་དཔེ་མི་སྲིད་ཀྱི་འདི་འདུག་ཟེར་ས། སེམས་ཤུགས་ཆེན་པོ་དང་གྲ་སྒྲིག་དཔེ་ཡག་པོ་འདུག་ཟེར། ད་དམིགས་བསལ་ཟླ་ཚེ་ལགས་དང་ཨ་ནི་བཀྲ་ཤིས་ལགས་ཀྱི་ཡིན་ས་རེད་ད། ཨ་ནི་འདི་ནང་བཞིན་ད་ཞལ་ལག་ཡིན་ན་དཔེ་ཡག་པོ་འདུག་ཞེ་དྲག་ཞིམ་པོ་འདུག་གསུངས་འདུག་བ། ང་ལ་སྒོ་གསུམ་དང་དེ་ནི་ད་དམིགས་བསལ་གྱི་ལབ་མཁན་བྱུང་མ་ཐུབ་བ། ནས་ཁ་ལག་དཔེ་ཞིམ་པོ་འདུག་གྲ་སྒྲིག་ཡག་པོ་འདུག་ཟེར། ད་འདི་ང་ཚོ་ཚང་མས་ཀྱི་ཧ་རུ་པ་རུ་བྱས་ནས་རེད། ཨ་ནི་དཔེ་ཡག་པོ་རེད་གསུང་གི་འདུག་བ། ཨ་ནི་ད་གཞན་པ་དམིགས་བསལ་གྱི་ལབ་ཡ་ཞིག་མི་འདུག་ད་ང་ཚོ་ཚང་མ་ལོ་བསོད་བདེ་རེད་བསམ་གྱི་འདུག་བ། གུས་སྟོན་གྱི་སྐྱབས་མགོན་རིན་པོ་ཆེ་གི་ད་དགུང་ལོ་90་འཁོར་གྱི་དེ་མ་ཟད་པའི་དགུང་སྐུ་མདུན་ཁོང་གི་ད་ག་ལ་བར་བརྟན་བཞུགས་ལྟེ་བ་དེ་སྤྱི་པའི་ལས་ཀ་བྱེད་ཡ་དེ་བརྟན་བཞུགས་ལྟེ་བ་རེད་བསམ་གྱི་འདུག་བ། སྐུ་མདུན་ཁོང་གིས་གསུང་གི་ཡོད་རེད། ག་དུས་ཡིན་ན་ད་སོ་སོ་རང་མགོ་ཐོན་སོང་ན་འདུག་སེ་མ་བསྡད་པ་བྱས་བྱས་ནས་སྤྱི་པའི་ལས་ཀ་གང་ཡོང་བྱེད་ཡ་ཟེར་གྱི་ཡོད་རེད། ད་དེ་ཚོ་སྤྱི་པའི་ལས་ཀ་དེ་ཚོ་ཧུར་ཐག་པོ་དེ་བྱས་པ་དེ་ང་རང་ཚོ་བསོད་བདེ་རེད། བརྟན་བཞུགས་ལྟེ་བ་ཆགས་ཀྱི་རེད་བསམ་གྱི་འདུག་བ། དེ་ནས་གཞན་པ་དམིགས་བསལ་གྱི་ཞུ་ཡ་མེད། ཚང་མ་ལོ་ཚང་མ་གིས་ད་ཧུར་ཐག་པོ་ད་གནང་ཡོད་རེད། ཚང་མ་ལོ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དེ་ཕེབས་པ་དང་མ་ཕེབས་པ་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་ཡ་མེད། དམིགས་བསལ་གྱི་ཞུ་ཡ་མེད། བཀྲ་ཤིས་བདེ་ལེགས། ཕྱི་མ་དེ་ག་ལ་མེད། ཚང་མ་ཐུགས་རྗེ་གནང་ནི། འདི་མིཌ་ཝེསི་འདི་སྐྱིད་པོ་བྱུང་སོང་ལ། ད་ཚང་མ་བཀྲ་ཤིས་བདེ་ལེགས། ང་ད་དམིགས་བསལ་གང་ལ་ཡང་མི་འདུག་ར། ང་རང་གི་བསམ་ཚུལ་ལ་ད་ལྟ་དེ་མིཌ་ཝེསི་དེ་ཡག་པོ་ཞེ་པོ་བྱུང་སོང་བསམ་གྱི་འདུག་ར། ཨ་ནི་ད་ཚང་མ་ངོས་ནས་དཀའ་ལས་དངོས་གནས་ཧན་ཐོར་ཡ་རྒྱག་སོང་། ཨ་ནི་དེ་ལ་མི་མང་ཚང་མས་སོ་སོའི་དུས་ཚོད་བཏང་བ་ལ་ཨ་ནི་ཐུགས་རྗེ་གནང་ཞུ་ཡོད་ར། བཀྲ་ཤིས་བདེ་ལེགས། ད་ངས་མང་པོ་ཞིག་ཞུ་ཡ་མེད། ཕལ་ཆེར་ང་དགོངས་དག་དེ་ཏོག་ཙམ་ཕྱི་པོ་ཆགས་སོང་། ངས་ག་རེ་ཞུ་ཡ་ཡིན་ལབ་ན། ད་ད་ལྟ་གཙོ་བོ་དེ་ལ་ར། ད་ང་ཚོ་རྒྱུན་ལས་ཚང་མར་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། རྒྱུན་ལས་དཀའ་ལས་དཔེ་མང་ཙམ་རྒྱག་སོང་ར། རྒྱུན་ལས་ང་ཚོ་རྒྱུན་ལས་བྱེད་ཡ་ཁག་པོ་ཡོད་ར། རག་མཁན་ཁག་པོ་འདུག་དངོས་གནས་ཁོ་ར་ཧ་ལས་ཡ་རེད། ད་རྒྱུན་ལས་དངོས་གནས་ད་སེམས་གཏིང་ནས་ཨ་ཅག་ཁྱོད་ཚོ་དཀའ་ལས་ཞེ་པོ་རྒྱག་སོང་། ད་དངོས་གནས་ཁོ་ར་ཁྱོད་ཚོ་ལས་ཀ་བྱེད་དུས་ང་སེམས་ཤུགས་འཕར་གྱི་འདུག་དྲང་པོ་བཤད་ན་ད། སོ་སོ་ཐང་ཆད་ཀྱི་དེ་ཨོ་ཟེར་འགྲོ་ཨོ་ཟེར་འགྲོ་ལབ་འགྲོ། ཨ་ནི་ཡུ་ནོ་སེམས་ཤུགས་དངོས་གནས་སེམས་གཏིང་ནས་འཕར་གྱི་འདུག་ར། གཙོ་བོ་ང་ཚོ་ཚོགས་གཙོ། ཚོགས་གཙོ་མི་འདི་ཧུར་ཐག་པ་ཐག་དྲང་པོ་བཤད་ན་ད། ཐག་མང་པོ་གཅོད་དགོས་དུས་ཚོད་ལ། ཁྱེད་རང་ལ་ངས་དངོས་གནས་ཁོ་ར་སེམས་གཏིང་ནས་ཐུགས་རྗེ་ཆེ་ཞུ་གི་ཡིན་ར། ཌི་སི་ཤན་ཁ་ཤས་ལེན་དུས་ཁག་པོ་འདུག་མི་འདི། མི་ཚང་མ་ལ་དགའ་བོ་བཟོས་གཏོང་མ་ར། ཨ་ནི་མི་ཚང་མ་དགའ་བོ་བཟོ་དགོས་ཡོད་རྣམ་པ་དེ་ཁྱི་ལེགས་འདུག་དྲང་པོ་བཤད་ན་ད། དེ་ངས་དཔེ་ཚོར་སྣང་བྱུང་ཟེར་བ། ཚོགས་གཙོའི་ལས་ཀ་དེ་ཁག་པོ་ཞེ་དྲག་རེད་ཞུ་འདི། དེ་ཚོགས་གཙོ་ལ་ངས་དམིགས་བསལ་ང་ཚང་མ་ཕྱག་ཞིག་མཉམ་དུ་བརྡབ་རོགས་བྱེད་ད། ཚོགས་གཙོ་ཐུགས་རྗེ་ཆེ། དེ་བྱས་ཨ་ནི་ག་རེ་ཟེར་བ་རེད། ང་ཚོ་དེ་ད་ལྟ་ཞལ་ལག་སྐོར་དང་འདི་གསུངས་སོང་ཡིན་ཏེ། ད་ཨ་ཅོ་དབང་ལགས་གཙོས་པའི་ད་ཨ་ཅེ་ཐང་ལགས་མང་པོ་ཞིག་ད་ཧ་ལས་ད་ཧ་ལས་ཏེ། ད་ང་ཚོ་རྩེད་མོ་རྩེ་ས་དང་ཕྱི་ལོགས་དང་དེ་གའི་གང་ཡང་མཐོང་ཡོད་མ་རེད་ར། དྲང་པོ་བཤད་ན་ད། ཨ་ནི་རྩེད་མོ་རྩེ་འདོད་པ་དེ་ཚོ་མཉམ་དུ་འབྲེལ་བ་མ་ཡོང་བསྡད་པར་ད། ཁོང་ཚོ་གི་དངོས་གནས་སེམས་གཏིང་ནས་འདི་བྱེད་ཀྱི་འདུག་དགའ་བསུ་བྱེད་ཀྱི་འདུག་ཐུགས་རྗེ་ཆེ། ཁྱེད་ཚོ་ཁ་ལག་སྣ་མིན་སྣ་ཚོགས་བྱས། འདི་མ་ཚད་ཞིམ་པོ་དཔེ་འདུག་ཟེར་བ། དངོས་གནས་ངས་འདི་ཐབ་ཚང་ནང་ལ་ཡོད་རྒྱུ་ཚང་མ་ཐབ་ཚང་འདི་དཔེ་མ་སྲིད་པ་སྐྱིད་པོ་རེད་འདུག་དེ་ལ་ངས་ཚང་མ་ལ་རྩེད་མོ་རྩེ་མཁན་ཚང་མའི་གི་ཚབ་བྱས་ནས་ད་ངས་གི་ཐུགས་རྗེ་ཆེ་ཞུ་གི། ག་རེ་ཟེར་ན་ཁོང་ཚོ་ང་ལ་ལབ་ཀྱི་འདུག་ད་ངས་ད་ག་ལེ་ག་ལེ་སང་ཉིན་གནངས་ཉིན་ཊེག་སི་དེ་གའི་བཏོན་ནས་འོ་ར། ཨ་ནི་ཁྱེད་རྣམ་པ་གཟིགས་གི་རེད་བ། འོ་འདི་ལ་ཐབ་ཚང་ཚང་མ་ཐུགས་རྗེ་ཆེ་ཞུ་གི་རེད་བ། ང་རང་གི་མཐོང་སྟངས་དེ་ལ་ད་ང་རང་གི་མཐོང་སྟངས་དེ་ལ་མིཌ་ཝེསི་ལབ་དེ་གལ་ཆེན་པོ་དེ་མུ་མཐུད་ནས་ད་རེས་དེ་ང་ཚོ་གི་ཚད་གཞི་མཐོ་པོ་ཅིག་སྒང་ལ་བཞག་ཤག་ཧང་སང་མཐོ་པོ་ཅིག་སྒང་ལ་བཞག་ཤག་འདུག་ད་འདི་ད་སྐབས་རེ་བར་སྐབས་ལ་ཀོ་བིཌ་བྱས། སྟབས་ཡོད་པ་རེད་མེད་པ་རེད་ཁྱད་མཚར་ཆགས་སོང་། འདི་ཆགས་དུས་ཁ་སང་ངས་རྩེད་མོ་རྩེ་མཁན་དེ་ཚོ་ཁོང་ཚོ་ལ་ཞུ་དུས། ད་རེས་དེ་ཐེངས་གཉིས་གསར་སྐྱེས་རེད་ལབ་དུས་ཁོང་ཚོ་ཧང་སང་དང་ཨོ་སྤུ་གུ་མང་པོ་ཅིག་སྤུ་གུ་ཁ་ཤས་དེ་སྐད་ཡོད་ཀྱི་མ་རེད། དེར་མི་འདི་འགོ་ཚུགས་དུས་མང་པོ་ཅིག་ད་རྩེད་མོ་རྩེ་མཁན་དེ་འདྲས་ལབ་དུས་དེ་ང་ཚོ་དེ་ད་ད་ལྟ་དེ་ན་ལྟ་ན་ད་ཏེས་ལོ་རྒན་པ་རྐྱང་ཕེབས་འདུག་གོ་སྐབས་དེ་ག་རེ་འཇུག་འདུག་ལབ་ན་ནང་ལ་ཕེབས་ས་ནས་ད་ཏེས་ལོ་ཆུང་བ་དེ་གས་ལ་འཛུལ་ཞུགས་བྱེད་ལ་ཡ་ཞོར་ལ་དེ་གལ་ཆེན་པོ་དཔེ་རེད་ཤག་དེ་མུ་མཐུད་ནས་གནས་དགོས་འདུག་ན་ད་སང་ཉིན་གནངས་ཉིན། མི་རྒན་པ་འདི་ལ་ཞུ་དགོས་མི་འདུག་སེམས་པ་མ་སུན་ཕེབས་ཡོད་ཟེར་མང་པོ་ཞིག་མི་འདུག་ཅིག་ཆེ་བོ་འདུག་ལབ་བརྗོད་པ། ཡིན་ནའི་ང་ཚོ་གི་ཆུང་བ་འདི་ལ་འབྲེལ་བ་འདི་ཐུག་མ་ཐུབ་ན་ད་ར། ཨ་ནི་ག་ལེ་ག་ལེ་ཡང་འདི་ཚད་གཞི་འདི་དམའ་རུ་འགྲོ་ཡ་ཉེན་ཁ་འདུག་ཡིན་ནའི་ད་ལན་དངོས་གནས་ཁོ་ར་ང་ཚོ་ཚང་མ་དགའ་དགོས་ཡ་རེད་ཤག་ག་རེ་ཟེར་ན། མི་ནི་སོ་ཊ་ནས་དངོས་གནས་རྩེད་མོ་རྩེ་མཁན་མང་པོ་ཕེབས་ར། ཁོ་རང་ཚོ་ལབ་འདུག་ང་ཚོ་ད་རེས་ཁྱེད་རང་ཚོ་དངོས་གནས་ཚད་མཐོ་པོ་སྒང་ལ་བྱས་སོང་ཟེར་ར། མི་མང་པོ་ཅིག་ཐུགས་རྗེ་ཆེ་ལབ་ནས་ད་ང་དྲན་གྱི་མེད་འདུག་འདི་མི་མང་པོ་ཅིག་ཐུགས་རྗེ་ཆེ། ས་གནས་ནིའུ་ཡོག་བོ་སི་ཊོན་ཁོང་ད་ཁེ་ན་ཌ་མང་པོ་ཅིག་གིས་དངོས་གནས་ཀྱི་སེམས་ཀྱི་དགའ་ཚོར་ཆེན་པོ་སྟོན་གྱི་འདུག་ར། འདི་ང་ཚོ་ཕལ་ཆེར་རྩེད་རྒྱག་ནང་ལོགས་ལ་རྩེད་རྒྱག་ཡིན་ནའི་ཕལ་ཆེར་གོ་ཆོད་ཡོད་ས་ཕལ་ཆེར་དེ་ཡག་པོ་བྱུང་ཤག་འདི་མི་དེ་གས་འདོད་བློ་ཁེངས་བྱུང་ཤག་མ་འོངས་པ་ལ་ཤོག་ལབ་ན་ད་ཡོང་ཡས་ཀྱི་རེ་བ་ཆེན་པོ་འདུག་ར། ཡིན་ནའི་ད་མ་འོངས་པ་ལ་ཡང་མི་བྱེད་མཁན་ག་འདྲ་རག་གི་ཡོད་མེད་ཧ་གོ་མ་ར། ད་དེ་ཡིན་ནའི་མུ་མཐུད་ནས་སེམས་ཤུགས་དེ་ཉར་དགོས་ར། སྤྱི་པའི་གི་ལས་ཀ་ཡིན་དུས་ར། ཨ་ནི་ད་གིན་འཕྲིན་ལས་ལགས་ཞུས་ནང་བཞིན་ར། ལབ་བྱ་ཡི་རེད་ཟེར་ན། བརྟན་བཞུགས་གཙོ་བོ་དེ་འདིར་ད་ང་ཚོ་ད་དེ་ལ་ད་ཞུ་མི་དགོས་ཡ། ད་ཡིན་ད་འདི་ད་ང་སེམས་པ་ནང་ལ་ཚོར་གི་འདུག་ར། སྐུ་མདུན་གྱི་བཀའ་སློབ་ཉི་མ་རྟག་པར་འདི་རེད། ད་སོ་སོ་སྐབས་སུ་བབས་པའི་ལས་འགན་དེ་ཧུར་ཐག་བྱེད་ཤོག་ལབ་ཡ་རེད་བ། འདི་ངའི་ཀླད་པ་ནང་ལ་བསྡད་བསྡད་ཀྱི་འདུག་གཞན་པ་མང་པོ་མང་པོ་ང་དྲན་གྱི་མི་འདུག་ད་ཡང་དྲང་པོ་བཤད་ན། ང་ཚོ་སྐབས་སུ་བབས་པའི་ལས་འགན་དེ་ག་རེ་ལབ་ན་ད་ར། སོ་སོའི་གི་ཚོགས་པ་དེ་དང་སོ་སོས་ཡག་པོ་བཟོས་ད་ལྟ་ཅིག་ཡོད་རེད་བ། ད་རེས་ང་ཚོ་གི་དཀའ་ལས་དངོས་གནས་རྒྱག་ས་ཡིན་པས། དེ་ལ་ངེད་ཀྱི་གལ་སྲིད་སོ་སོའི་རོགས་པ་གཉེན་ཚན་འདྲ་བྱེད་དགོས་ཡོད་ན་མེད་ན་བསམ་མཁན་འདྲ་ཡོད་ན། སེམས་ཤུགས་སྤར་རོགས་ཞེས་དྲན་སོང་ན་གལ་ཆེན་པོ་རེད་ད། སང་ཉིན་གནངས་ཉིན་ད་སང་ཉིན་གནངས་ཉིན་འདི་རིགས་རོགས་ད་འོས་ཤོག་རོགས་ལས་བྱེད་དུས་དེ་སྤྱི་འཐུས་ཚོགས་པ་ལ་ཚོགས་གཙོ་རོགས་དེ་ཡོད་དགོས་དེ་རོགས་པ་གནང་རོགས་ཞེས་སུ་ཆགས་ཀྱི་ཡོད་ནས་ད་ར། འོ་འདི་གཅིག་རེད་ཤག་ར། ཨ་ནི། ཐོག་མ་དེ་ལ་ར་ཨ་ནི་ཁྱེད་ཚང་མ་འདིར་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ཡིན་ར། ཨ་ནི་ད་ལན་མིཌ་ཝེསྟ་འདྲ་བོ་བྱས་ན་ང་ཚོ་དེ་འདྲའི་སྣང་བ་ཡུལ་ལ་མེད་དེ་རེད། བྱེད་ཐུབ་ཀྱི་མེད་ར་ནམ་རྒྱུན། ཨ་ནི་སྙིང་རྗེ་ད་སེ་ཁོང་ཚོ་ང་ཚོ་ལྷག་དཀར་དུ་འཛོམས་འདུག་ཁོ་རང་གི་ལབ་འདུག་ཨ་ཅག་སེམས་ཁྲལ་བྱེད་དགོས་མ་རེད། ང་ཚོ་སྔོན་མ་ཡང་གཅིག་བྱས་རེད། ཨ་ནི་འགྲིག་འགྲོ་གི་རེད་ལབ་འདུག་ར། ཨ་ནི་མི་ཚང་མས་ཀྱི་སྐུ་ངོ་གཞོན་པ་ཚོ་སེམས་ཤུགས་དཔེ་བྱེད་ཀྱི་འདུག་ཨ་ནི་སེམས་ཁྲལ་བྱེད་དགོས་མ་རེད། ད་ཁྱེད་རང་ཚོ་ག་རེ་བྱེད་རོགས་ན་བྱེད་རོགས་བྱེད། ང་ཚོ་དེ་ཤེས་ཀྱི་མི་འདུག་ལབ་ར། ང་ཚོ་བོར་ཌི་མེམ་བར་ནང་ལ་ད་བཀྲ་ཤིས་ལགས་དང་ཁ་ཤས་ཀྱིས་ཡང་སྙིང་རྗེ་མཁྱེན་མཁན་ཡག་པོ་ཡོད་རྒྱུ་རེད། ཡིན་ནའི་མང་ཆེ་ཅིག་ཕྲུ་གུ་དང་རང་ཉུང་མེད་ཡོད་འགྲོ་གི་རེད་ཤག་ར། ཨ་ནི་འདི་བྱེད་ཐུབ་མི་འདུག་ལབ་འདུག་ད་ཟླ་སེ་དང་པོ་ཟླ་སེ་ལ་ཐུགས་རྗེ་ཆེ་ལབ་ཡིན། སྙིང་རྗེ། ཁོ་རང་འདི་དང་པོ་ཁོ་རང་ནས་ཁོ་རང་གིས་འདི་གསུངས་སོང་། ཨ་ནི་བློ་བདེ་པོ་འདྲ་བོ་བྱུང་སོང་། ཨ་ནི་ཟླ་སེ་མཉམ་དུ་ད་སྨོན་ལམ་དང་ད་ལྟ་ད་ཚང་མ་ཊིམ་ཡོད་རེད་ར། ཁོ་རང་ཚོ་ནམ་རྒྱུན་ཨ་ནི་ད་དེ་གཅིག་པོ་མ་རེད་ཡ། ཁོ་རང་ཚོ་ད་སེམས་ཤུགས་ཆེ་རེད། ཡིན་ནའི་འདི་ནང་མི་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་ནང་མི་གི་སྙིང་རྗེ་སཔོར་ཊི་མེད་ན་ཁོ་ཚོ་དེ་སླེབས་ཐུབ་མ་རེད་བ། ཨ་ནི་དངོས་གནས་ཟླ་སེ་ཁ་ཡིག་དང་སྨོན་ལམ་དེ་དག་ཁོ་རང་ཚང་མ་ནང་མི་ཚང་མ་ལ་ཐུགས་རྗེ་ཆེ་ལབ་མཁན་བྱུང་སོང་། ཨ་ནི་ད་གཞན་པ་ག་ལ་རེད། ཨ་ནི་ང་ད་དུས་ཚོད་མགྱོགས་པོ་འགྲོ་སོང་། སྔོན་མ་དངངས་སྐྲག་འདྲ་བོ་བྱུང་ཟེར། ག་འདྲ་ག་ཅིག་བྱུང་ཡོད་ན་བསམ་འདུག་ར། ཨ་ནི་ཆུང་ཆུང་མ་རེད་པ། ཨི་ཝེན་ཊི་ཆེན་པོ་བྱས། ད་ལན་ནི་དམིགས་བསལ་གོ་དོན་ཡོད་འདུག་ས་གནས་ཚང་མ་ལ་ཅིག་འདི་འདྲའི་གྲ་སྒྲིག་གྲ་རྒྱས་པ་གནང་གི་ཡོད་འདུག་ཨ་ནི་ང་ཚོ་ལ་ག་འདྲ་ར་ཅིག་ཡོང་གི་ཡོད་ན་བསམ་ནས་ར། པར་ཊི་སི་པེ་ཤན་དེ་ཨ་ནི་སྙིང་རྗེ། ཁོང་ཚོ་ད་རྒྱབ་ལོགས་ནས་དཀའ་ལས་མང་པོ་རྒྱག་ཡོད་རེད། ཨ་ནི་འདི་ནང་བཞིན་ང་རང་ཚོ་བོར་ཌི་ལ་འདུག་སྐྱིད་ལས་ཡར་མར་བྱས་ནས་ད་ཐ་མ་ཐག་ཆོད་ཚང་མ་ཡག་པོ་བྱུང་དྲན་གྱི་འདུག་ར། ཨ་ནི་ད་ང་ཚོ་ནང་ནས་སྙིང་རྗེ་རྒན་སྡོང་པོ་ལ་དཔེ་མང་པོ་རྒྱུགས་རེད། ད་འདི་རྒྱབ་ལོགས་ལ་བེག་གྷ་རའུན་ཌི་སིན་ལ་ང་ཚོ་མཐོང་གི་མ་རེད་ནས་ར། ཨ་ནི་རྒན་ལགས་ལ་ང་དམིགས་བསལ་ཐུགས་རྗེ་ཆེ་ལབ་མཁན་བྱུང་སོང་། སྙིང་རྗེ། ད་འདི་དཔེ་ཊའིཊ་དུ་ཉར་འདུག་གཞན་པ་ཚང་མ་འདུག་འདུག་ལུས་འགྲོ་ཐོབ་འགྲོ་ཡ་གི་ཉེན་ཁ་འདྲ་བོ་ཅིག་ཡིན་ཏེ་ཆགས་འདུག་ཨ། བསམ་ཚུལ་མ་མཐུན་ཡོང་གི་རེད། ག་རེ་ནས་ཡོང་གི་རེད་བ། རྒན་ལགས་ཀྱི་སྙིང་རྗེ་ཁོ་རང་པེ་ཤེན་སི་དང་ཨན་ཌར་སི་ཊེན་ཌིང་དེ་དཔེ་མང་པོ་མཐོ་པོ་རེད་ཤག་ཚད་མཐོ་པོ་རེད་ཤག་འདི་ཡང་ད་ག་སོ་མི་ཚང་མས་ཁྱི་ཐུ་ཡ་དེ་མ་རེད་ཤག་སྤྱི་པ་གི་ལས་ཀ་བྱེད་དུས་ར། ཨ་ནི་བཀའ་བརྒྱུད་དང་ངས་ད་ནི་ད་མི་ལས་ཡོང་གི་འདུག་ར། ཡིན་ནའི་རྒན་ལགས་ཀྱིས་ཡག་པོ་དཔེ་བྱས་སོང་། ཐུགས་རྗེ་ཆེ་ལབ་ཡིན། ང་ད་རྒན་ལགས་འདི་ཡག་གི་ར་ཞུ་ཐུབ་མ་སོང་། ང་འདི་མ་ཤི་ལ་ཡ་མེད། ཐུགས་རྗེ་ཆེ། ཚང་མ་རོགས་པ་གནང་བ་ལ་ཐུགས་རྗེ་ཆེ་ལབ་ཡིན། ད་ང་ད་གས་ཞུ་ཡ་མེད། ད་ངས་བཀྲ་ཤིས་ལགས་ཚབ་ཞིག་ཞུ་གི་ར། བཀྲ་ཤིས་ལགས་འདིར་ཕེབས་ཐུབ་མ་སོང་། ཁ་སང་ཁོང་གུང་ཆེན་དེ་ཞིག་སྐྱོན་བཞག་ ནི་ག་རེ་གསུང་དགོས་ཟེར་ན་ཁོ་རང་གི་དེ་ཕུཌ་གི་ཁྱེད་རང་ནས་ང་ཚོ་ཚང་མ་ཐུགས་རྗེ་ཆེ་གསུང་དགོས། ད་ང་ཚོ་ཁ་ཤས་ཤུགས་ཆེ་ད་ང་ཚོ་ཐང་ཀར་འགྲོ་ཡ་རག་རེད། ཀོན་སར་དེ་བ་ལྟད་མོ་ལྟ་ཡ་རག་རེད། ཚང་མ་འགྲོ་ཡ་རག་རེད་པ། ད་ཁ་ཤས་ཕུཌ་སར་ཝིས་ཕྱག་ལས་གནང་མཁན་ད་ཁ་ཤས་ཤོར་མཁྱེན་གྱི་རེད། ཁོ་ཚོ་ཐབ་ཚང་མི་ཤེས་སྐྱེ་བོ་མཐོང་ཡོང་ཁྱོད་ནི། དངོས་གནས་སུ་ཡོད་ད་གཞས་བཏང་མཁན་སུ་ཡིན་ག་རེ་ཁྱོད་མཐོང་མི་དཔེ་ལྐུགས་པ་ཧུར་ཐག་བྱེད་ཞུ་ཕྱག་ལས་གནང་ཁོ་ཚོ་ཐུགས་རྗེ་ཆེ་གསུངས་ད། You don't know me, my name is Carla, and I'm much more comfortable being behind the camera than talking. But I just want to say how spectacular the event was. I couldn't have been more impressed, and I couldn't take a bad picture of any of you because it was all so beautiful. And I feel so lucky, and I'm just so happy to volunteer my photography for your organization. And it's been a really inspiring time for me, so thank you to all of you. You did a great job. ད་མིཌ་ཝེསི་དེ་དཔེ་ཡག་པོ་བྱུང་སོང་། ཨ་ནི་ཚང་མས་དཀའ་ལས་བརྒྱབ་ནས། ཨ་ནི་གདམ་ང་དེ་ངས་མང་པོ་ཅིག་ལ་ཐུགས་རྗེ་གནང་ཞུ་བ་ཡིན། ཨ་ནི་འདི་འདྲ་བྱས་སོང་། བཀའ་དྲིན་ཆེ། དེ་ད་ལྟ་རང་འཇམ་དཔལ་ཕེབས་སོང་ར། ཨ་ནི་ད་མ་ཚོགས་པ་ཅིག་ཚང་མ་ལ་གང་ལབ་ན་ད་ལྟ་ཁོང་གིས་དཀའ་ལས་མང་པོ་རྒྱག་ཡོད་རེད། གང་ལབ་ན་ཡང་ད་ལྟ་ཕྱི་ལོགས་ལ་གློག་ཁྲིད་འདུག་ཨ། ལཱསི་མི་ནིཊ་དེ་གློག་དེ་ཚང་མ་ཁྲིད་རེད། ཨ་ནི་གློག་དེ་མེད་ན་སྒོར་གཞས་འཁྲབ་ཡ་ཡོད་མ་རེད། ཨ་ནི་གློག་དེ་ཁྲིད་ཡོད་རེད། ཨ་ནི་ང་རང་འཇོན་འདོད་པ་བས་དེ་གང་ལབ་རེད། མདུན་ལ་རྩིས་འདྲ་བོ་ཞིག་བཏང་ཡིན། ཨ་ནི་ད་ད་ལྟ་དེ་ཌེན་སི་པར་ཊི་སི་ཀིའུ་རི་ཊི་ལབ་ཡ་དང་ད་མེག་སི་ཀན་དེ་ལབ་ཡ་འདྲ་བོ་དང་། ད་དེ་ཚོ་ཚང་མ་ད་ལྟ་སའུན་ཌི་སིས་ཊེམ་དང་དེ་ཚོ་ཚང་མ་ད་ལོ་20་ཙམ་བྱས་བསྡད་ཡོད་རེད་བ། ཨ་ནི་དེ་ཚང་མ་ཡག་པོ་རེད་ཤག་ད། ཨ་ནི་རྒྱ་མི་མེད་པ་བྱས། འཁྲུག་པ་མེད་པ་བྱས། ད་ཞེད་སྣང་ཞུ་དོ་ད་ལྟ་འཁྲུག་པ་ཆགས་ཀྱི་རེད་ལབ་ནས། ཨ་ནི་དེ་ཚོ་ཚང་མ་དཔེ་གང་ལབ་རེད། སི་མུཐ་བྱས་དཔེ་ཡག་པོ་འགྲོ་སོང་ར། ཨ་ནི་ཕལ་ཆེར་དངུལ་ཡག་པོ་བཟོ་ཡོད་ཀྱི་རེད་བསམ་གྱི་འདུག་གང་ལབ་ན་ང་གང་ཨེག་སའི་ཊིང་འདུག་ལབ་ན་ད་ལྟ་སྤྱི་ཁང་དེ་ང་ཚོ་ཐེངས་མ་དང་པོ་ཉོས་རོགས། དེ་ནས་ཀོ་ཝིཌ་བཙུགས་ཡོད་རོགས། དེ་ནས་ག་རེ་བྱས་རག་ཡོད་མ་རོགས། ད་ད་རེས་ཡིན་ན་དངུལ་བཟོ་ཡ་རེད་ལབ་བྱས་བ། ད་ད་རེས་ཡིན་ན་མིཌ་ཝེསི་ལ་ང་དེ་གཉིད་མེད་ན་མེད་ཤུགས་རྒྱག་གི་ལབ་བྱས་བ། འོ་དེ་ད་ཨ་ནི་ག་ལབ་རེད། Oh my goodness ད་མི་མང་པོ་དཔེ་སླེབས་ཤག་ད་ཨ་རག་བཙོང་དགོས་ལབ་བྱས་བ། ཡ་ང་ཨ་རག་འཛུལ་ས་ན་འཛུལ། ཨ་ནི་དེ་རྗེས་ལ་ཡ་ཨེ་སི་བཤད་བྱས། ཨེ་སི་བཤད་ལ་ཡ་འཇམ་དཔལ་ལ་སྐད་བཏང་སྐུ་མཁྱེན་དེ་ཨེ་སི་བཤད་འདུག་ལབ་ར། དེ་རྗེས་ལ་མི་ཚང་མ་འཐོར་ས་ཡོད་ཟེར། ཨེ་སི་མེད་ན་གལ་མི་འདུག་ཟེར། ཨ་ནི་ད་ཚང་མ་གི་ཤུགས་དཔེ་ཡག་པོ་རྒྱག་ཟེར་བ། ཨ་ནི་ད་ང་WTL་དག་པ་འདྲ་བོ་རེད། ཡིན་ནའི་ད་ལོ་20་ཚར། ངའི་སིས་ཊར་WTL་བྱེད་དོ། དེ་ནས་ང་ལས་དེ་ནས་ང་ཀོན་ཊི་ནིའུ་སི་བྱེད་དེ་ཡིན་པ། ཡིན་ནའི་ཡང་ཚོར་བ་དཔེ་སྐྱིད་པོ་འདུག་ད་ཡང་། དྲང་པོ་བཤད་ན་མིན་ཏེ་WTL་བྱེད་པ་ར་བྱས་ན་གང་ལབ་རེད་འདི་རེད་ཤག་གང་ལབ་རེད་ད་སོ་སོ་ད་བོད་གཞུང་གི་ཅིག་འདི་འཚར་ལོངས་བྱེད་ཆོག་ར། ད་ཡིན་ནའང་ལ་ཕ་གི་རྒྱ་གར་འཚར་ལོངས་བྱེད་ཆོག་རེད། ཨ་ནི་སོ་སོ་གནས་སྟངས་ཡག་པོ་ཆགས་དུས་ག་ལ་ད་གང་ཅི་བ་ཅིག་སྤྱི་པ་ལ་ཞབས་ཕྱི་ཞུས་ན། I think it's a blessing, you know, it's very blessing. ཨ་ནི་ལམ་འགྲོ་ཡིན་ན་རེད། གང་ཡིན་ན་རེད། ན་ཚ་མ་ཡོང་ཡིན་ན་རེད། ད་སོ་སོ་བདེ་གཤེགས་རིང་ལ་སྦྱོར་བ་འོ་འདི་ད་གལ་སྲིད་ང་མེད་པ་འདྲ་པོ་ཆགས་པ་ཆ་བཞག་ན་གི་རྗེས་མ་ལེ་ག་སི་འདྲ་པོ་ལྷག་འདུག་ད་ཡིན་ནའི་generation to generation ངེད་ཀྱི་ད་ལྟ་སྤྱི་ཁང་འདི་གཙོ་བོ་འདི་ག་ལབ་རེད། ཤུགས་རྒྱག་ཡ་འདི་ག་རེ་ལབ་ན་ང་ཚོ་we have to keep generation to generation ལྷག་ཡ་སྦྱོར་བ། ད་ག་རང་ཐོག་ནས་མི་འདྲ་ཤུགས་རྒྱག་ཡ་མ་ཤེས། ང་མིང་གོ་ཡ་འདི་ད་རྩིས་ག་རེ་རྒྱག་མེད། ད་ཁྱེད་རང་གི་ཡོད་ཨ་ནི་ད་ལྟ་ད་གཞོན་པ་དེ་ཚོ་ཡར་སླེབས་ཡ་ངེད་ཀྱི་ཐབས་ཤེས་གཡག་བོ་ཡིས་ལས་སཔོར་ཊི་བྱིན་ད་ཅིག་ཡོད། མང་པོ་ཅིག་generation དེ་continue བྱེད་ཐུབ་ས་རེད་བསམ། རྗེས་མ་མ་འོངས་པར་གཞོན་སྐྱེས་ཚོ་སྤུ་གུ་ཡོད་མཁན་ཚང་མ་ལ། I think you should definitely encourage like ཅིག་ད་ལྟ་music system ཡིན་ཆ་ལེན་ཡོད་མ་རེད། ད་ང་ད་ལྟ་བྱེད་དུ་ལོ་20་ཙམ་ད་ལྟ་ང་music system བྱེད་ཡོད་མ་རེད། ཡིན་ནའི་ད་དངོས་གནས་བསམ་ན་གཞོན་སྐྱེས་ཅིག་གིས་ཨོ་ཅིག་བྱེད་ན་འགྲོ་བསམ་དེ་ད་ད་ལྟ་ཡོད་མི་འདོད། ད་ང་half century སླེབས་འགྲོ་འདུག་ར། ད་ལྟ་ཡོད་half century སླེབས་འགྲོ། ད་ལྟ་ཡོད་དེ་འགན་ལེན་གྱི་ངེས་མི་འདུག་ར། ཅིག་ཡ་དེ་བློ་ཕམ་པོ་འགྲོ་བཞིན། དངོས་གནས་བྱས་ན་གཞོན་སྐྱེས་ཕ་མ་སུ་ཡིན་ན་གི་སྐུ་མཁྱེན་དེ་WTA ལ་ཅིག་འདི་འདྲའི་བྱེད་རོགས་བྱས་ན་ཡག་པོ་ཡོད་ས་རེད་ལབ་ནས་ཅིག་བྱེད་ཐུབ་ན་ཡག་པོ་ཡོད་ས་རེད། I think ད་ད་ལྟ་བར་དུ་རེ་སྐུལ་ཞུས་ཏེ་ར། Green Book འདི་ནི་ལོ་15་20་འགྲོ་བའི་འགྲོ་ཟེར་བ། ཨ་ནི་so in my like ངའི་ག་ཅིག་wish འགྲོ་བརྗོད་ར། so་WTA ག་ཅིག་ནང་ལོགས་པ་ལ་generation to generation གནས་ཐུབ་ཡ་ག་ཅིག་འདི་ང་རང་ལ་ཅིག་dream འགྲོ་བཞིན། འོ་བྱས་ནས་ད་ང་WTA དེ་ཤུགས་འདི་འདྲའི་རྒྱག་ཡོད་མ་ཤེས་ཡང་། ང་རང་མིང་དགོས་ཡ་དང་འདི་འདྲའི་རྩ་བ་ཉིད་ནས་མེད་ལ་ཡིན་པ། འོ་འདི་ད་for the record ལ་འཇོག་ ཨོ་ཐུགས་རྗེ་གནང་། འཇམ་དཔལ་གཅིག་གསུང་རོགས་གནང་། དཔལ་ཁོ་ལགས་སོ། བྱམས་པའི་དྲན་པ་དཔེ་ཆ་ཞིག་ཐོན་ཅི་ལ་ཞོ་ད། ད་བྱམས་པའི་ཁོ་གི་དེ་ཕྱི་ལོགས་དེ་ཚོ་ལོགས་དེ་ཚོ་ད་ཡིན་མིན་པ་བྱས་ར། ཨ་ནི་ཨེ་སི་དེ་མེན་རེད། གང་ཟེར་ན་ཁ་སང་ཤེད་ག་ར་ཨེ་སི་ཚང་མ་ལྐོག་ཐོ་ར། ཨ་ནི་འདི་ལ་འདི་སྒོ་ནས་ཨེ་སི་དེ་ཚང་མ་ཁོས་གི་བཟོས་རེད། ཨ་ནི་ང་ཚོ་ཚང་མ་ད་ཨེ་སི་གོང་ག་ཚོད་ཡིན་མིན་ཧ་གོ་ར། ཨ་ནི་ཁོ་རང་གིས་ཚང་མ་ཕྱག་ལས་ཕི་རི་གནང་ནས་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་འདི་མཉམ་དུ་ལ་ང་ཚོ་ཕུཌ་ལ་རོགས་པ་བྱས་སོང་། ཁོ་རང་གིས་འདི་ཊྲག་དེ་ཁྱེར་ལ་ནི་ཡར་མར་ཅ་ལག་སྐྱེལ་ཡ་དང་ཚང་མ། དེ་ཚང་མ་ཐུགས་རྗེ་གནང་ལ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ང་ནི་སྐུ་མདུན་ཐེངས་དང་པོ་མཐོང་སོང་ར། ཨ་ནི་མིཌ་ཝེསྟ་ཐེངས་དང་པོ་རེད། ཉི་མ་ཤི་ཀ་གོ་ལ་འགྲོ་ན་ད་ནི་འདྲའི་འགྲོ་ཡ་ར་མ་སི་ཡ། ཨ་ནི་ལས་ཀ་ད་དེ་འདྲའི་ད་ག་ཕྱི་ལོགས་སྤྱི་བཏང་ཕྱི་ལོགས་འདྲའི་འགྲོ་ཐུབ་མེད་ག་རེ་ཅིག་ཡིན་ན་གང་ཤེས། ཨ་ནི་ད་ལོ་ཡག་པོ་ཞིག་འདུག་མི་ཚང་མ་ཨ་ནི་ལས་ཀ་བྱེད་མཁན་ཚང་མ་ལོ་སེམས་ཤུགས་ཚ་པོ་བྱས་ར། ཨ་ནི་ང་རང་སེམས་ལ་ཅིག་སེམས་ཤུགས་འདྲ་པོ་ཅིག་སླེབས་སོང་སྟེ། ཨོ་ད་འདི་བོད་པ་ང་ཚོ་བོད་པའི་སྤྱི་ཚོགས་འདི་ཡ་ཅིག་རུག་རུག་འདྲ་པོ་ཅིག་བྱེད་ཡ་འདུག་ཅིག་འདུག་ལ་བྱེད་ཡ། ཨ་ནི་འདི་འདྲའི་ཕྱི་ལོགས་ནས་བོད་པ་མང་པོ་ཚུར་འཛོམས་སླེབས་དུས་ཕར་ཚུར་བོད་པ་བོད་པ་ངོ་ཤེས་ཡ་དང་ཅིག་ཅིག་ཡོང་གི་འདུག་ཨ། ག་རེ་ནི། ད་ཆེ་ཆུང་ཅིག་མ་གཏོགས་འདི་བོད་པའི་ག་རེ་ལབ་ཆབ་སྲིད་ལབ་ནའི་འདྲ། བོད་གཞུང་ལབ་ནའི་འདྲ། བོད་གཞུང་ལ་འཛུགས་འཛུགས་ག་རེ་ན་བཙུགས་ས་ཡོད་མ་ར། རྡ་རམ་ས་དེ་གཞུང་རེད་དེ། དེ་ང་ཚོ་ཚང་མ་ལོག་ཡན་ལག་འགྲོ་དེ་འགྲམ་དེ་བ་ར། ད་ཚང་མ་ལོག་ད་འདི་ང་འདྲ་པོ་བྱས་ན་བོད་ནས་སླེབས་བྱས་ཡ། ཕོར་པ་ཅིག་ཉར་ནས་སླེབས་རྒྱུ་རེད། ད་འདི་ཚང་མ་འདི་བྱེད་རྒྱུ་རེད། ང་རང་ལས་ཀ་བྱེད་སྐྱིད་པོ་རུ་བྱུང་ར། མི་འདི་སྤྱིར་བཏང་ལས་ཀ་བྱེད་རྒྱུ་སུ་གཅིག་ལ། ཡུལ་ཤེས་ཡ་མེད་ག་ད་དེ་ཡུལ་ཤེས་བ་ང་རང་དེ་བོད་གཞུང་འདེམས་མ་འདི་བྱས་ཤེས་ཀྱི་རེད། ནི་འདི་ང་རང་བཀའ་དྲིན་གསོ་ཡོད་བསམ་གི་ཡོད། ནི་འདི་འདྲའི་བྱེད་ཐུབ་ན་ག་ཚོད་བྱེད་ཐུབ་ཡ་བྱེད་ཐུབ་བྱེད་ཡ་གི་ད་འབད་བརྩོན་བྱེད་ཀྱི་ཡོད་ར། འོ་དེ་འདྲ་རེད། ནི་ལས་ཀ་བྱེད་མཁན་ཚང་མ་ལོག་ཐུགས་རྗེ་གནང་། མི་ཚང་མ་ལོག་དཔེ་ཡག་པོ་བྱས། ཕེབས་གནང་། ད་མི་མང་པོ་ཅིག་ཕེབས་མི་འདུག་ཨ། དེ་ཚང་མ་དེ་ལ་སར་ཊི་ཕི་ཀེཊ་རྗེས་ལ་སྤྲད་ཡིན་ས་རེད། མིང་ཀློག་ཤག་ཨ། རེད་རེད། དཔལ་ལྡན་ཚེ་རིང་ལགས། ལྷག་ཆུང་བླ་མ་ལགས། པ་སངས་ལྷ་མོ་ལགས། ཡེ་ཤེས་རྒྱ་མཚོ་ལགས་ཡོད་མ་རེད། བསྟན་འཛིན་བུ་གཅིག་ལགས། བསྟན་འཛིན་ལྷ་མོ་སྟག་གནས་ལགས། ཁོང་ལགས། བཟང་མོ་ལགས། བསྟན་འཛིན་མི་འགྱུར་རྒྱལ་དགོངས། བསྟན་འཛིན་ཟླ་ཤེས་ཤེས་རབ་ལགས། སྐལ་བཟང་རྒྱ་མཚོ་ལགས། བཀྲ་ཤིས་དབང་རྒྱལ། བཀྲ་ཤིས་དབང་རྒྱལ་ལགས། བདེ་སྐྱིད་དོན་གྲུབ་ལགས། བཀྲ་ཤིས་སྒྲོལ་མ་ལགས། ངག་དབང་རྒྱལ་མཚན་ལགས། ངག་དབང་བཟང་མོ། ཚེ་རིང་དབྱངས་སྐྱིད་ལགས། བསྟན་འཛིན་ཆོས་འཕེལ་ལགས། བཀྲ་ཤིས་ལྷ་བཟང་ལགས། བསྟན་འཛིན་ཆོས་སྒྲོན་ལགས། ཀུན་གསལ་ལྷ་མོ་ལགས། གདོང་དམར་བོད་ཀྱི་བདེ་སྐྱིད། གདོང་དམར་བོད་ཀྱི་བདེ་